ད་ང་ཚོ་ཟས་ནུས་ལས་དེ་འདུག་ད་གཉིས་པ་ཟས་ཀྱི་ནུས་པ་སྤྱི་བྱེ་བཤད་པ་ལ་བཞི་ཡོད་དེ། ངོ་བོ་དབྱེ་བ། ཟས་ནུས་རྗེ་རྣམ་ཐར་གསུམ་ལས་བྱུང་ཚུལ། རྣམ་ཐར་ཟད་པ་ཟས་ནུས་གསུམ་གྱི་ཁྱད་པར་བཤད་པ་རྣམས་སུ་ཡོད་པའི་ཕྱིར། ས་བཅད་བཞི་ལས་ཀྱི་འདུག་ད་ས་བཅད་བཞི་ཡིན་ན་དང་པོ་ཟས་ནུས་ཀྱི་ངོ་བོ་དེ་རེད་འདུག་ད་དང་པོ་ཡོད་དེ། བསམ་གཏན་བཞིའི་དངོས་གཞི་གང་རུང་ལ་བརྟེན་ཏེ་དམིགས་པ་ལ་དབང་བསྒྱུར་བའི་སྒོ་ནས་དམིགས་པ་ཟས་ཀྱི་ནུས་པ་ལ་ཡང་དག་པར་འཇུག་པའི་ཏིང་ངེ་འཛིན་ཞི་རགས་མཚུངས་ལྡན་དང་བཅས་པ་ཞིག་ལ་འཇུག་པའི་ཕྱིར། ད་ཟས་ནུས་ཀྱི་ངོ་བོ་དེ་བྱས། ད་གཉིས་པ་ཟས་ནུས་ཀྱི་དབྱེ་བ་དེ། གཉིས་པ་དབྱེ་བ་ཡོད་དེ། དབྱིབས་ཟས་ནུས་བཞི་དང་། ཁ་དོག་ཟས་ནུས་བཞི་སྟེ་བརྒྱད་དུ་ཡོད་པའི་ཕྱིར། ད་ཟས་ནུས་དེ་ལ་ཡང་བརྒྱད་ཡོད་དགོས་འདུག་བ་དབྱེ་བ། ད་བརྒྱད་ཀྱི་ནང་དང་པོ་དབྱིབས་ཟས་ནུས་བཞི་དེ་ག་རེ་བྱ་ཟེར་ན་དང་པོ་ཡོད་དེ། ནང་གཟུགས་སུ་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་ཆུང་ངུ་ལ་ལྟ་བའི་ཟས་ཀྱི་ནུས་པ་གཅིག་བྱས། གཅིག་བྱས། ད་རེས་འདུ་ཤེས་པའི་ནང་གཟུགས་སུ་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་ཆེན་པོ་ལ་ལྟ་བའི་ཟས་ཀྱི་ནུས་པ་གཅིག་བྱས། གཉིས་བྱས། ནང་གཟུགས་མེད་པ་ད། རྣལ་འབྱོར་པ་རང་ཉིད་ཀྱི་གཟུགས་མེད་པའི་འདུ་ཤེས་བཞག་བྱས་ནས་ནང་གཟུགས་མེད་པའི་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་ཆུང་ངུ་ལ་ལྟ་བའི་ཟས་ཀྱི་ནུས་པ་གཅིག་བྱས་དང་གསུམ་བྱས། ད་རེས་འདུ་ཤེས་པའི་ཟེར་དུས་ནང་གཟུགས་མེད་པར་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་ཆེན་པོ་ལ་ལྟ་བའི་ཟས་ཀྱི་ནུས་པ་གཅིག་བྱས་དང་བཞི་ཡོད་པའི་ཕྱིར། ད་དབྱིབས་ཟས་ནུས་བཞི་དེ་རེད་འདུག་བ། ད་དབྱིབས་ཟས་ནུས་བཞི་པོ་དེ་ལ་ཡང་རྣལ་འབྱོར་པ་རང་ཉིད་ལ་ཡང་ནང་གཟུགས་ཅན་གྱི་འདུ་ཤེས་བཞག་ནས་ད་ཆུང་བ་ལ་ལྟ་བའི་ཟས་ཀྱི་ནུས་པ་དང་ཆེ་བ་ལ་ལྟ་བའི་ཟས་ཀྱི་ནུས་པ་གཉིས་བྱས། དེ་ག་ནང་བཞིན་གྱི་རྣལ་འབྱོར་པ་རང་ཉིད་ལ་ཡང་ནང་གཟུགས་ཅན་ད་ག་གཟུགས་མེད་པའི་འདུ་ཤེས་བཞག་བྱས་ནས་ད་གཟུགས་ཆུང་ངུ་ལ་ལྟ་བ་དང་ཆེ་བ་ལ་ལྟ་བའི་ཟས་ཀྱི་ནུས་པ་གཅིག་བྱས། འོ་འདུག་སེ་བྱས་ནས་གཉིས་བརྩེགས་ཡོང་དུས། བཞི་ཐམ་པ་དེ་རེད་ཚར་སོང་། ད་གཉིས་པ་དེ་ལ་ཡང་ཁ་དོག་ཟས་ནུས་བཞི་དེ་རེད། གཉིས་པ་ཡོད་དེ། སྔོན་པོ་ཟས་ཀྱི་ནུས་པ་གཅིག་བྱས། སེར་པོ་དང་དམར་པོ་དང་དཀར་པོ་ཟས་ཀྱི་ནུས་པ་གཅིག་བྱས་བཞི་ཡོད་པའི་ཕྱིར། ད་དང་པོ་བཞི་ཡི་ངོ་བོ་ཡོད་དེ། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་རྣལ་འབྱོར་པ་རང་ལ་ཡང་ནང་གཟུགས་སུ་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་ཆུང་ངུ་ལ་དེ་བས་ཀྱང་ཆུང་བའམ་ཆེན་པོ་སོ་སོར་ལྟ་བ་དང་། འོ་ད། ག་རེ་ཟེར་བ་རེད། དབྱིབས་ཟས་ནུས་བཞི་གི་ནང་དང་པོ་དེ་གི་ངོ་བོར་བྱས། ད་དེ་ལ་བརྟེན་ནས་ད་རེས་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་ཆེན་པོ་ལ་དེ་བས་ཀྱང་ཆེ་བའམ་ཆུང་བ་སོ་སོར་ལྟ་བ་དང་གཉིས་པར་བྱས། དེ་ལ་བརྟེན་ནས་རང་ལ་ད་གཟུགས་མེད་པའི་འདུ་ཤེས་བྱེད་ཡ་དེ་རེད་བ། རང་ལ་གཟུགས་མེད་པའི་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་ཆུང་ངུ་ལ་ཡང་ད་གིན་གོང་དུ་བྱས་པ་བྱས། དེ་བས་ཀྱང་ཆུང་བའམ་ཆེན་པོ་སོ་སོར་ལྟ་བ་དང་། དེ་ལ་བརྟེན་ནས་ད་རེས་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་ཆེན་པོ་ལ་དེ་བས་ཀྱང་ཆེ་བའམ་ཆུང་བ་སོ་སོར་ལྟ་བ་བཞི་རིམ་པ་བཞིན་དུ་དབྱིབས་ཟས་ནུས་བཞི་ཡི་ངོ་བོ་ཡིན་པའི་ཕྱིར་རོ། དེ་རེད་དོ། ད་ཕྱི་མ་བཞི་ཡི་ངོ་བོ་ཡོད་དེ། ཕྱི་མ་བཞི་དེ་ག་རེ་ཟེར་དུས་ཁ་དོག་ཟས་ནུས་བཞི་དེ་རེད་བ། ངོ་བོ་ཡོད་དེ། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་མེད་པར་འདུ་ཤེས་བྱེད་དགོས་འདུག་གཟུགས་མེད་པར་འདུ་ཤེས་པའི་ཕྱི་རོལ་གྱི་གཟུགས་སྔོན་པོ། ཁ་དོག་སྔོན་པོ་སྔོན་པོ་ལྟ་བུར་སྟོན་པ། འོད་སྔོན་པོ་འབྱུང་བ་རྣམས་ལ་ལྟ་བ་དང་། ད་དེ་ཁ་དོག་ཟས་ནུས་ཀྱི། སྔོན་པོ་ཁ་དོག་གི་ཟས་ནུས་དེ་རེད་དོ། ད་གཞན་གསུམ་ལའང་དེ་བཞིན་དུ་སྦྱར་རོ་ཟེར་དུས་ག་ལ་སྦྱར་བ་བཞིན་རིམ་པ་བཞིན་ཁ་དོག་ཟས་ནུས་ཀྱི་ངོ་བོ་ཡིན་པའི་ཕྱིར། ད་གཞན་གསུམ་དཀར་པོ་དང་དམར་པོ་སེར་པོ་ལ་ཡིན་ན་ཡང་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་མེད་པའི་འདུ་ཤེས་བྱས་ནས་ཕྱི་རོལ་གྱི་གཟུགས་ད་དཀར་པོ་ལ་བྱས་པ་ཡིན་ན་ཕྱི་རོལ་གྱི་གཟུགས་དཀར་པོ། ཨ་ནི་དཀར་པོ་ལྟ་བུར་སྟོན་པ་དང་། ཨ་ནི་དཀར་པོ། ག་རེ་ཟེར། དཀར་པོ་འབྱུང་བ་རྣམས་ལ་ལྟ་བ་དང་ད་གཅིག་པ་རེད་བ། འོ་དེ་འདྲ་བྱས། ད་ལྟ་ང་ཚོ་ཟས་ནུས་བརྒྱད་ཀྱི་ནང་དང་པོ་དེ་ལ་ཡང་དབྱིབས་ཟས་ནུས་བཞི་ནང་ལ་སྐད་ཆ་བཤད་ཡོད་དུས། རྣལ་འབྱོར་པ་རང་ཉིད་ལ་ཡང་ནང་གཟུགས་ཅན་གྱི་འདུ་ཤེས་བཞག་ཡའི་ཐོག་ནས་གཉིས་བྱས། ནང་གཟུགས་མེད་པའི་འདུ་ཤེས་བཞག་ཡའི་ཐོག་ནས་གསུམ། གཉིས་བྱས་ནས་བཞི་ཐམ་པ་དེ་རེད་བ། ད་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་ཅན་གྱི་འདུ་ཤེས་བཞག་གཟུགས་མེད་པའི་འདུ་ཤེས་བཞག་གསུངས་དུས་ག་ལ་ག་རེ་རེད་ཟེར་དུས། སྤྲུལ་པ་པོ་དེ། སྤྲུལ་པ་པོ་དེ་ནི་ཕ་རོལ་པོ་གིས་མཐོང་བ་དང་མི་མཐོང་བའི་སྒོ་ནས་རེད་འདུག་བ། སྤྲུལ་པ་དང་སྤྲུལ་པ་པོ་གཉིས་ཀྱི་ནང་ནས་སྤྲུལ་པ་པོ་དེ་ཕ་རོལ་པོའི་ཨ་ནི་གཞན་གྱིས་མཐོང་བར་ནུས་པའི་སྒོ་ནས་སྤྲུལ་ཡ་དེ་གཟུགས་ཅན་གྱི་འདུ་ཤེས་བཞག་པ་བྱས། དེ་མཐོང་བར་མི་ནུས་པའི་ཐོག་ནས་སྤྲུལ་པ་དེ་གཟུགས་མེད་པའི་འདུ་ཤེས་བཞག་པ་དེ་རེད་འདུག་བ། དབྱིབས་ཟས་ནུས་བཞི་གི་འགྲོ་སྟངས་དེ་བྱས། ད་ཁ་དོག་ཟས་ནུས་བཞི་གི་མཚན་ཉིད་དུ་མ་བཞག་ཡོང་དུས་ག་ལ་ཡ་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་རང་ཉིད་ལ་ཡ་གཟུགས་མེད་པའི་འདུ་ཤེས་བཞག་པ་ཅིག་བཞག་གི་འདུག་བ། བྱས་ན་ནང་རྣལ་འབྱོར་པ་རང་ཉིད་ལ་ཡ་གཟུགས་ཅན་གྱི་འདུ་ཤེས་བཞག་པ་དེ་བཞག་གི་མི་འདུག་བ། འདི་ཁ་དོག་གི་ད་ལྟ་ང་ཚོ་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་ཡང་། མཐའ་དཔྱོད་ཤོག་གྲངས་དེ་ཡོང་གི་འདུག་བ། 242ནང་ལ་མ་ཡོང་གི་འདུག་བ། བྱས་ན་242ནང་མཚན་ཉིད་བཞག་ཡོང་དུས། རང་གི་སེམས་རྟེན་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་རྣལ་འབྱོར་པ་རང་ཉིད་ལ་གཟུགས་མེད་པའི་འདུ་ཤེས་བཞག་སྟེ། ཕྱི་རོལ་གྱི་གཟུགས་སྔོན་པོ་ལ་དམིགས་ནས་དེ་བས་ཀྱང་ཁ་དོག་སྔོན་པོ་ལྟ་བ་སོགས་ཇི་ལྟར་འདོད་འདོད་དུ་དབང་བསྒྱུར་བའི་ཏིང་ངེ་འཛིན་དུ་དམིགས་པ་དེ་སྔོན་པོ་ཟས་ཀྱི་ནུས་པའི་ཏིང་ངེ་འཛིན་གྱི་མཚན་ཉིད་གསུང་གི་འདུག་བ། དེ་འོག་མ་རྣམས་ལ་ཡང་རིགས་འགྲེ། ད་འདི་ལས་དོགས་གཅོད་གནང་དུས་ག་ལ་ཡ་འོ་ན་སྔོན་པོ་ཟས་ཀྱི་ནུས་པའི་ཏིང་ངེ་འཛིན་ཡིན་ན། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་ཟེར་བ། རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་མེད་པའི་འདུ་ཤེས་བཞག་པའི་ཆགས་ཀྱི་རེད་པས། དེ་ལ་གཟུགས་མེད་པའི་འདུ་ཤེས་བྱས་ཏེ་ཕྱི་རོལ་གྱི་གཟུགས་སྔོན་པོ་ལ་དམིགས་ནས་དེ་བས་ཀྱང་ཁ་དོག་སྔོན་པོ་ལྟ་བ་ལ་སོགས་པ་ཇི་ལྟར་འདོད་འདོད་དུ་དབང་བསྒྱུར་བའི་ཏིང་ངེ་འཛིན་ཡིན་པའི་ཆགས་ཀྱི་རེད་པས། ཆགས་ཀྱི་ཡོད་ན། རང་གི་སེམས་གནས་བསམ་གཏན་གྱི་དངོས་གཞི་ལ་བརྟེན་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་ཅན་གྱི་འདུ་ཤེས་བཞག་སྟེ་ཕྱི་རོལ་གྱི་གཟུགས་སྔོན་པོ་ལ་ཡང་ད་གི་མཚན་ཉིད་པ་རྒྱག་ཞིང་འགྲིག་གི་རེད་བ། ཕྱི་རོལ་གྱི་གཟུགས་སྔོན་པོ་ལ་དམིགས་ནས་དེ་བས་ཀྱང་ཁ་དོག་སྔོན་པོ་ལྟ་བ་ལ་སོགས་པའི་ཇི་ལྟར་འདོད་འདོད་དུ་དབང་བསྒྱུར་བའི་ཏིང་ངེ་འཛིན་གྱི་མེད་པར་ཐལ། རེད་བ། རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་ཅན་གྱི་འདུ་ཤེས་བཞག་ནས་ད་གིན་ལབ་པ་ནང་བཞིན་བྱས་ནས། ཕྱི་རོལ་གྱི་གཟུགས་སྔོན་པོ་ལ་དམིགས་ནས་དེ་བས་ཀྱང་ཁ་དོག་སྔོན་པོ་ལྟ་བ་ལ་སོགས་པའི་ཇི་ལྟར་དུ་འདོད་འདོད་དུ་དབང་བསྒྱུར་བའི་ཏིང་ངེ་འཛིན་ཅིག་མེད་པར་ཐལ། ཡོད་ན་དེ་ཆོས་ཅན། ཨ་ནི་སྔོན་པོ་སེལ་གྱི་ནུས་པའི་ཏིང་ངེ་འཛིན་ཡིན་པར་ཐལ། ཡིན་ན་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་མེད་པའི་འདུ་ཤེས་བཞག་པ་དེ་ཡིན་པར་ཐལ། ཡིན་པར་ཐལ། སྔོན་པོ་སེལ་གྱི་ནུས་པའི་ཏིང་ངེ་འཛིན་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སྔོན་པོ་སེལ་གྱི་ནུས་པའི་ཏིང་ངེ་འཛིན་གྱི་མཚན་ཉིད་བཞག་ཡོང་དུས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། རང་གི་སེམས་རྟེན་བསམ་གཏན་གྱི་དངོས་གཞི་ལ་བརྟེན་པ་བྱས། ད་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་མེད་པའི་འདུ་ཤེས་བཞག་པ་ཅིག་ལབ་ཀྱི་འདུག་བ། ད་འོག་ལ་མ་ཚང་མ་གཅིག་པ་ཞིག་གཟུགས་མེད་པའི་འདུ་ཤེས་བཞག་སྟེ། ཕྱི་རོལ་གྱི་གཟུགས་སྔོན་པོ་ལ་དམིགས་ནས་དེ་བས་ཀྱང་ཁ་དོག་སྔོན་པོ་ལྟ་བ་ལ་སོགས་པའི་ཇི་ལྟར་འདོད་འདོད་དུ་དབང་བསྒྱུར་བའི་ཏིང་ངེ་འཛིན་དུ་དམིགས་པ་དེ་སྔོན་པོ་སེལ་གྱི་ནུས་པའི་ཏིང་ངེ་འཛིན་མཚན་ཉིད་མ་ཡིན་པར་ཐལ། ཁྱབ་པ་མེད་པའི་ཕྱིར། ད་གཙོ་བོ་དོགས་གཅོད་གནང་ཡ་དེ། བྱས་ཙང་ཁ་དོག་ཟད་ནུས་བརྗེད་ཀྱི་བཞག་ཡོང་དུས་སྐབས་ལ་ཡང་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་མེད་པའི་འདུ་ཤེས་བཞག་པ་མ་གཏོགས་གཟུགས་ཅན་གྱི་འདུ་ཤེས་བཞག་པ་དེ་ཡོང་གི་མི་འདུག་བ། དེ་མེད་པའི་རྒྱུ་མཚན་ག་རེ་རེད། དེ་ཡོད་པ་ཡིན་ན། ཡོད་པ་ཡིན་ན་ད་ཁ་དོག་ཟད་ནུས་དེ་ལ་ཡང་བརྗེད་ཆགས་འགྲོ་གི་འདུག་ད་གིན་ང་ཚོ་དབྱིབས་ཟད་ནུས་བཞི་པོ་དེ་ལ་ཡང་ཆེ་བ་དང་ཆུང་བ་གཉིས་སེལ་གྱི་ནུས་པ་བཤད་ཡོང་དུས་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་མེད་པའི་འདུ་ཤེས་བཞག་ནས་ཆེ་བ་ཆུང་བ་གཉིས་དེ་རེད་བ། རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་ཅན་གྱི་འདུ་ཤེས་བཞག་ནས་ཆེ་བ་ཆུང་བ་གཉིས་དེ་རེད་བ། སེལ་གྱི་ནུས་པ་གཉིས་རེ་བཞག་དེ་རེད་བ། དེ་ནང་བཞིན་གྱི་ཁ་དོག་ཟད་ནུས་བཞི་པོ་དེ་ལ་ཡང་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་མེད་པའི་འདུ་ཤེས་བཞག་ནས་ཕྱི་རོལ་གྱི་གཟུགས་སྔོན་པོ་ཁ་དོག་སྔོན་པོ་སྔོན་པོ་ལྟ་བུ་སྟོན་པའི་འོད་སྔོན་པོ་འབྱུང་བ་ལྟ་བ་ནང་བཞིན་བྱས་ནས་རྣལ་འབྱོར་པ་བསམ་གཏན་གྱི་དངོས་གཞིར་བརྟེན་རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་ཅན་གྱི་འདུ་ཤེས་བཞག་ནས་ཡང་ཕྱི་རོལ་གྱི་གཟུགས་སྔོན་པོ་ཁ་དོག་སྔོན་པོ་སྔོན་པོ་ལྟ་བུ་སྟོན་པའི་འོད་སྔོན་པོ་འབྱུང་བ་ལྟ་བའི་ཏིང་ངེ་འཛིན་ཡོད་དམ་མེད། དེ་ཡོད་ན་ཁ་དོག་ཟད་ནུས་བརྗེད་ཆགས་འགྲོ་གི་འདུག་དེ་སྒང་ལ་དབྱིབས་ཟད་ནུས་བཞི་ཡང་བརྒྱབ་པ་ཡིན་ན་12་ཐ་མ་རྒྱག་འགྲོ་གི་འདུག་ཡིན་ན་ཡང་ཟད་ནུས་བརྗེད་མ་གཏོགས་12་ཡོད་མ་རེད། སེལ་གྱི་ནུས་པའི་སྤྱི་ཅན་ནི་རབ་ཏུ་དབྱེ་བ་རྣམ་བརྗེད་དང་རྩ་བ་ཁོ་རང་སྟེར་བ། འོ་དེ་འདྲ་གི་ཡང་དོགས་གཅོད་གནང་བསྡད་ཀྱི་འདུག་ཡ་ད་དེ་ནི་མ་ཀློག་བཞག་འགྲིག་གི་འདུག་མཚན་ཉིད་དང་ཚང་མ་དོགས་གཅོད་ཞུས་ཚར་ཡིན། མདོ་ལས། ད་དཔེར་ན་ཟ་མ་མེ་ཏོག་གམ་ཡུལ་ཝཱ་ར་ཎ་སི་ཡི་རི། ཕུན་སུམ་ཚོགས་པ་སྔོན་པོ་ཁ་དོག་སྔོན་པོ་ལྟ་བུ་སྟོན་པའི་འོད་སྔོན་པོ་འབྱུང་བ་བཞིན་དུ་ནང་གཟུགས་མེད་པའི་འདུ་བྱེད་པའི་ཕྱི་རོལ་གྱི་གཟུགས་སྔོན་པོ་ཁ་དོག་སྔོན་པོ་ལྟ་བུ་སྟོན་པ་འོད་སྔོན་པོ་འབྱུང་བ་རྣམས་ལ་བརྟགས་ཤིང་། གཟུགས་དེ་དག་སེལ་གྱིས་གནས་ནས་ཞེས་སེལ་གྱིས་གནས་ནས་མཐོང་སྟེ་དེ་ལྟར་འདུ་ཤེས་པ་ནི་སེལ་གྱིས་གནས་པའི་སྤྱི་ཅན་ལྔ་པའོ་ཞེས་དང་། དེ་བཞིན་དུ་སེར་པོ་ལ་ཡང་དུང་དཀར་ཡི་མེ་ཏོག་དང་དམར་པོ་ལ་མན་དཱ་ཛ་བ་ཀ་ཡི་མེ་ཏོག་དང་དཀར་པོ་ལ། དཀར་པོ་ལ་ཟེར་ན་ཀརྨ་པ་བ་སང་སྦྱར་ནས་བཤད་པའི་དོན་གང་ཡིན་ཞེ་ན་དེ་ཡི་དོན་ཡོད་དེ། སྔོན་པོ་ནི་མདོར་བསྟན་པ། ད་ད་གིན་ང་ཚོ་དེ་རེད་བ། ཡི་གེ་དང་མ་ལ་ཡང་བསམ་གཏན་གྱི་དངོས་གཞི་སྟེང་ནས་རང་ལ་གཟུགས་མེད་པའི་འདུ་བྱེད་པའི་ཕྱི་རོལ་གྱི་གཟུགས་སྔོན་པོ་ཁ་དོག་སྔོན་པོ་ལྟ་བུར་སྟོན་པའི་འོད་སྔོན་པོ་འབྱུང་བ་རྣམས་ལ་བལྟ་བ་ཟེར་ཡ་དེ་གི་མ་ཚིག་འགྲེལ་ཡོང་གི་འདུག་བ། བྱས་ཙང་ག་རེ་ཟེར་དུས་སྔོན་པོ་ཟེར་ཡ་དེ་མདོར་བསྟན་པར་བྱེད། ཁ་དོག་སྔོན་པོ་ཟེར་ཡ་ལྷན་སྐྱེས་ཀྱི་ཁ་དོག་བྱེད། ལྷན་སྐྱེས་ཟེར་དུས་ཁོ་རང་དང་པོ་ཉིད་ནས་རང་བྱུང་གི་གྲུབ་དེ་ངས་འོ་ད་འདུག་ཟེར། དེ་བྱེད། ཨ་ནི་སྔོན་པོ་ལྟ་བུ་སྟོན་པ་ཟེར་དུས་ཞར་བྱུང་གི་སྔོན་པོ། ཞར་བྱུང་ཟེར་དུས་སྐབས་ལ་རྫས་སྦྱོར་གྱི་དཀྲིས་ནས་མདོག་སྔོན་པོ་བཟོ་བྱ་ཡ་ཅིག་རེད་བ། དེ་ང་ཚོ་བཟོ་ནས་ད་ང་ཚོ་ཚོན་ཡིན་ན་མ་ཚོན་བརྒྱབ་ནས་སྔོན་པོ་བཟོ་བྱ་ཡ་དང་དམར་པོ་བཟོ་བྱ་གི་ཡོད་རེད་བ། འོ་དེ་བྱས་ཙང་དེ་ཞར་བྱུང་གི་ལབ་གི་འདུག་བ། ལྷན་སྐྱེས་ཀྱི་ཁ་དོག་ཅིག་དང་ཞར་བྱུང་གི་ལྷན་སྐྱེས། ཞར་བྱུང་གི་ཁ་དོག་གཉིས་ཡོང་གི་རེད་བ། བྱས་ཙང་དེ་ཡིན་སོང་ཙང་སྔོན་པོ་ལྟ་བུ་སྟོན་པ་ནི་ཞར་བྱུང་བྱེད། འོད་སྔོན་པོ་འབྱུང་བ་ནི་གཉིས་ཀ་ལ་ད་ལྷན་སྐྱེས་དང་ཞར་བྱུང་གཉིས་ཀ་ལ་ཡོད་པའི་གི་འོད་སེར་པོ་ཡོད་པར་བྱེད། མེ་ཏོག་ནི་ལྷན་སྐྱེས་ཀྱི་དཔེ་བྱེད། རས་དེ་ཞར་བྱུང་གི་དཔེ་བྱེད། ད་དེ་གའི་མེ་ཏོག་ཟེར་ཡ་དེ་ལྷན་སྐྱེས་ཀྱི་དཔེ་དེ་རེད་དོ། ཁ་དོག་གི་དཔེར་བྱེད། རས་ཟེར་ཡ་དེ་ཞར་བྱུང་གི་དཔེ་བྱེད། ཁོ་རྫས་སྦྱོར་དཀྲིས་ནས་བཟོ་བྱ་ངེས་ཅི་ཡོད་རེད་བ། འོ་ད་འདུག་སེ་བྱེད། ད་ས་བཅད་གསུམ་པ། ཟད་ནུས་བརྒྱད་པོ་དེ་རྣམ་ཐར་བརྒྱད་ལས་རྣམ་ཐར་གསུམ་ལས་བྱུང་ཚུལ་དེ་རེད་འདུག་ཟད་ནུས་བརྒྱད། རྣམ་ཐར་གསུམ་ལས་བྱུང་ཚུལ་ཡོད་དེ། དབྱིབས་ཟད་ནུས་དང་པོ་གཉིས་པོ་དེ། གཟུགས་ཅན་ལ་ལྟ་བའི། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ལས་བྱུང་བ་བྱེད། ཕྱི་མ་གཉིས་པོ་དེ་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་བྱེད། ཁ་དོག་ཟད་ནུས་བཞི་པོ་དེ་ལྡོག་པའི་རྣམ་ཐར་བསྒོམ་པ་ལས་བྱུང་བ་རེད་ལབ་ཀྱི་འདུག་བ། འདུག་སེ་ད་ས་བཅད་བཞི་པ་འདི་ལ་ཡང་རྣམ་ཐར་ཟད་པ། ཟད་ནུས་གསུམ་གྱི་ཁྱད་པར་དེ་རེད་འདུག་བ། དེ་དང་སྔ་མ་སྔ་མ་ཕྱི་མ་ཕྱི་མ་ཐོབ་བྱེད་ཀྱི་རྒྱུ། ཅེས་རྣམ་ཐར་དང་ཟད་པ་དང་ཟད་ནུས་གསུམ་པོ་དེ་སྔ་མ་སྔ་མ་ཕྱི་མ་ཕྱི་མ་ཐོབ་བྱེད་ཀྱི་རྒྱུ་བྱེད། ཕྱི་མ་ཕྱི་མ་དེ་སྔ་མ་སྔ་མའི་དག་བྱེད་ཀྱི་ལམ་ཡང་ཡིན་གསུང་གི་འདུག་བ། ད་དང་པོ་དེ་དང་པོ་ག་རེ་ཟེར་ཏེ། རྣམ་ཐར་ཟད་པ་ཟད་ནུས་གསུམ་པོ་དེ་སྔ་མ་སྔ་མ་ཕྱི་མ་ཕྱི་མ་ཐོབ་བྱེད་ཀྱི་རྒྱུ་ཡིན་སྟངས་ག་རེ་ཟེར་ན་དང་པོ་དྲུག་སྟེ། ཟད་པར་གྱི་ཏིང་ངེ་འཛིན་ཐོབ་པ་ལ་གཟུགས་ཅན་གྱི་རྣམ་ཐར་གསུམ་དང་གཟུགས་མེད་ཀྱི་རྣམ་ཐར་དང་པོ་གཉིས་སྔོན་དུ་འགྲོ་དགོས། ཟད་པར་གྱི་ཏིང་ངེ་འཛིན་འབྱོར་བའི་རྗེས་སུ་ཟད་ནུས་ཀྱི་ཏིང་ངེ་འཛིན་སྒོམ་དགོས་པའི་ཕྱིར་རོ་གསུངས་ཀྱི་འདུག་བ། ད་སྔ་མ་སྔ་མ་ཕྱི་མ་ཕྱི་ཐོབ་བྱེད་ཀྱི་རྒྱུ་ཡིན་སྟངས་བྱེད། ད་གཉིས་པ་དྲུག་སྟེ་གཉིས་པ་ག་རེ་ཟེར་ན་ཕྱི་མ་ཕྱི་མ་སྔ་མ་སྔ་མ་དག་བྱེད་ཀྱི་ལམ་ཡིན་སྟངས་དེ་རེད་དོ། དེ་ཡིན་དུས་གཉིས་པ་དྲུག་སྟེ་ཟད་ནུས་ཀྱིས་ཟད་པར་གྱིས་ཁྱབ་པར་སྤྲོས་པ་དེ་དག་དག་པར་བྱེད། ཟད་པར་གྱིས་ཀྱང་རྣམ་ཐར་གྱིས་སྤྲོས་པ་དེ་དག་དག་པར་བྱེད་པའི་ཕྱིར་རོ། འོ་ད་འདུག་སེ། འོ་ན་གཟུགས་ཅན་གྱི་རྣམ་ཐར་ལ་ཟད་ནུས་བཞག་ལ་གཟུགས་མེད་ལ་ཟད་ནུས་མི་འཇུག་པའི་རྒྱུ་མཚན་ཅི་ཡིན་ཞེ་ན། ད་དེ་རེད་བ། དེ་ཡི་རྒྱུ་མཚན་ཡོད་དེ། གཟུགས་ཆེས་ཤིན་ཏུ་ཟིལ་གྱིས་གནོན་པ་ལ་བཀའ་ཡོད་དེ་ཇི་ལྟར་འདོད་ཉོན་དུ་ཟིལ་གྱིས་གནོན་ནུས་ན། ད་གཟུགས་མེད་ཟིལ་གྱིས་གནོན་སླ་བ་ཡིན་གསུངས་སོ། ཁོ་མ་ཤེས་པ་ཡིན་གསུངས་འདུག་དེ་ཡང་སྤྱིར་ཟིལ་གནོན་ལ་ཡང་ད་ཟིལ་གནོན་ཟེར་ཡག་གི་ཟིལ་གྱིས་གནོན་ཚུལ་དེ་ལ་ཡང་སྤྱིར་བཏང་མི་འདྲ་ལྔ་ཡོང་གི་འདུག་སྤྱིར་ཟིལ་གནོན་ལ་ཡང་ཆེ་བའི་གི་ཆུང་བ་ཟིལ་གྱིས་གནོན་པ་དང་གཅིག་སྟོབས་དང་ལྡན་པའི་གི་སྟོབས་ཆུང་བ་ཟིལ་གྱིས་གནོན་པ་དང་གཉིས། སྔར་སྣང་བ་མི་སྣང་བ་ཞིག་ནི་ཟིལ་གྱིས་གནོན་པ་དང་གསུམ། ཨ་ནི་ཉོན་མོངས་སྤོང་བ་ལྟ་བུ་སུན་འབྱིན་པའི་ཟིལ་གྱིས་གནོན་པ་དང་བཞི། ཇོ་བོ་གི་དྲི་ལ་དབང་བྱེད་པ་ལྟ་བུ་དབང་བྱེད་པའི་ཟིལ་གྱིས་གནོན་པ་དང་ལྔ་ཡོད་པ་ནང་ལོགས་ལ་ཡང་ལྔ་ཡོད་པ་ལས་འདིར་བཤད་པའི་ཟིལ་གནོན་གསུང་ཡག་དེ་གསུམ་པ་དང་ལྔ་པའི་ཟིལ་གྱིས་གནོན་ཚུལ་དུ་ཤེས་པར་བྱའོ་གསུང་གི་འདུག་ད་གསུམ་པ་དེ། གསུམ་པ་དེ་རུ་སྔར་སྣང་བ་མི་སྣང་བར་བྱས་ནས་ཟིལ་གྱིས་གནོན་པ་དེ་རེད་བ། ལྔ་པ་དེ། རྗེ་བོའི་གི་དྲིན་ལ་ཡང་དབང་བསྒྱུར་བ། ད་ང་ཚོ་ཀྱི་རྒྱལ་པོ་གི་གཡོག་པོ་ལ་ཡང་དབང་བསྒྱུར་བའི་ཚུལ་གྱིས་དབང་བསྒྱུར་བའི་ཟིལ་གྱིས་གནོན་པ་དེ་རེད་བ། འོ་ད་གསུམ་པ་དང་ལྔ་པའི་གི་ཟིལ་གྱིས་གནོན་ཚུལ་དེ་ཡིན་གསུང་གི་འདུག་བ། འོ་ད་འདུག་སེ་ད་འདི་བར་དུ་ང་ཚོ་དེ་རེད་འདུག་བ། ད་ལྟ། གཉིས་པ་ཡེ་ཤེས་ཆོས་སྐོར་དེ་ལ་ཡང་། ས་བཅད་དྲངས་ཡོང་དུས་སྐབས་ལ་ཡང་རྒྱས་པར་བཤད་ན་ཟག་མེད་ཀྱི་སྡེ་ཚན་21་གསུངས་པ་རེད་བ། ད་ཟག་མེད་ཀྱི་སྡེ་ཚན་21་གི་ནང་ལོགས་ལ་ཡང་མང་བཤད་ཚར་བ་བྱས། ད་དེ་ནང་ལོགས་ཁ་ཤས་མ་བཤད་པ་ཟེར་ངོ་བོ་གྲངས་ཀ་བརྒྱབ་པ་ཙམ་དང་དེ་ནི་རྟོགས་དཀའ་བ་དང་འདྲ་ཟད་པ་དང་ཟད་ནུས་དེ་གཉིས་གཉིས་དུ་བཤད་པ་རེད་བ། འོ་ད་འདུག་སེ་བྱས། ད་ད་ལྟ་ང་ཚོ་ཡེ་ཤེས་ཆོས་སྐོར་ལ་ཡང་ས་བཅད་གཉིས་པ་དེ་འབྲིང་དུ་ཕྱེ་བ་སླེབས་ཀྱི་འདུག་བ། གཉིས་པ་ཡེ་ཤེས་ཆོས་སྐོར་ལ་ཡང་འབྲིང་དུ་ཕྱེ་བ་ལ་མེ་ལོང་ལྟ་བུའི་ཡེ་ཤེས་ལ་སོགས་པ་ལྔ་བཞག་གི་འདུག་བ། མེ་ལོང་ལྟ་བུའི་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། ཞབྲུལ་ཡེ་ཤེས། ཆོས་དབྱིངས་ཡེ་ཤེས་རྣམས་ཡོད་པའི་ཕྱིར་རོ། ད་དེ་ཡི་ནང་ལོགས་ལ་ཡང་། ཡེ་ཤེས་ལྔ་ཡི་ནང་ལོགས་ལ་ཡང་མེ་ལོང་ལྟ་བུའི་ཡེ་ཤེས་དེ་ལ་ཡང་ཁྱད་པར་ལྔ་ལྡན་བཞག་གི་འདུག་བ། ཁྱད་པར་ལྔ་ཡོད་དེ། ངར་འཛིན་པ་མེད་པའི་སྒོ་ནས་རྒྱུན་ཡོངས་སུ་མ་ཆད་པ་ཅིག་རྒྱུན་ཡོངས་སུ་མ་ཆད་པ་ཟེར་དུས། རིགས་རྒྱུན་མ་ཆད་པ་ནི་གོ་དགོས་ས་རེད། ཡུལ་མ་ཆད་པ་ཟེར་དུས་ཤེས་བྱ་ཐམས་ཅད་ཡུལ་དུ་ཆད་པ་མ་གཏོགས་ཡུལ་རིས་སུ་མ་ཆད་པ་བྱས། ཨ་ནི་རྟག་ཏུ་ལྡན་པའི་དུས་མ་ཆད་པ་ཟེར་དུས་ག་དུས་ཡིན་ནའི་མངོན་དུ་གྱུར་གྱུར་པ་བྱས། ཤེས་བྱ་ཐམས་ཅད་ལ་དམིགས་ནས་དམིགས་པ་མ་ཆད་པ་བྱས། ཡུལ་རྣམ་པའི་རིས་སུ་མ་ཆད་པ་སྟེ་ལྔ་དང་ལྡན་པའི་ཕྱིར་ཏེ། རྒྱན་ལས། མེ་ལོང་ཡེ་ཤེས་ང་ཡི་མེད། ཡོངས་སུ་མ་ཆད་རྟག་ཏུ་ལྡན། ཤེས་བྱ་ཀུན་ལ་མ་རྨོངས་པ། རྟག་ཏུ་འདི་ལ་དངོས་ཤུགས་མེད། ཞེས་གསུངས། ད་ཡེ་ཤེས་ལྔ་ཡི་ནང་ལས། མེ་ལོང་ལྟ་བུའི་ཡེ་ཤེས་དེ་འདྲེས་པ་ཞིག་ད་གཉིས་པ་མཉམ་ཉིད་ཡེ་ཤེས་དེ་རེད་ན། མཉམ་ཉིད་ཡེ་ཤེས་དེ་སེམས་ཅན་ཐམས་ཅད་ལ་ཡང་སེམས་མཉམ་པ་ཉིད་དུ་འཇུག་ཡ་དེ་རེད་དོ། མཉམ་ཉིད་ཟེར་མཉམ་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་སེམས་མཉམ་པ་ཉིད་དུ་འཇུག་པ་མཐར་ཐུག་པའི་ཡེ་ཤེས་ཅིག་ལ་ཡང་མཉམ་ཉིད་ཡེ་ཤེས་འཇུག་སྟེ། དེ་ཉིད་ལས། མཉམ་ཉིད་ཡེ་ཤེས་སེམས་ཅན་ལ་དགོངས་པ་དག་པ་ལས་འདོད་དོ། མི་གནས་ཞི་བར་ཞུགས་པ་ནི་མཉམ་ཉིད་ཡེ་ཤེས་ཡིན་པར་འདོད་ཅེས་གསུངས། ད་གསུམ་པ་སོར་རྟོག་ཡེ་ཤེས་དེ། སོར་རྟོག་ཡེ་ཤེས་དེ་ཤེས་བྱ་ཐམས་ཅད་ཀྱི་རང་སྤྱི་ཡི་མཚན་ཉིད་སོ་སོ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ལ་འཇུག་ད་ཤེས་བྱ་ག་འདྲ་ཅིག་ཡིན་ན་ཁོ་ལ་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་དགོངས་ཚུལ་གཉིས་ཡོད་རེད། ད་ང་ཚོ་དྲན་པ་ཉེར་བཞག་སྐབས་ཐོག་ལ། དྲན་པ་ཉེར་བཞག་དགོངས་ཚུལ་བཤད་ཡོད་དེ་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་དགོངས་ཚུལ་གཉིས་ཡོང་གི་ཡོད་བ། བྱས་ཙང་དེ་ཡིན་སོང་ཙང་སོར་རྟོག་ཡེ་ཤེས་ཟེར་ཡ་དེ་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་སོ་སོར་རྟོགས་པའི་ཡེ་ཤེས་ཅིག་ལ་ཡ། དགོངས་པའི་བློ་ཅིག་ལ་ཡ་སོར་རྟོག་ཡེ་ཤེས་ལབ་ཀྱི་འདུག་བ། དེ་ཉིད་ལས། སོ་སོར་རྟོག་པའི་ཡེ་ཤེས་ནི། ཤེས་བྱ་ཀུན་ལ་རྟོག་མི་ཐོགས། ཏིང་ངེ་འཛིན་དང་གཟུགས་རྣམས་ཀྱི། རྟགས་དང་བྲལ་བ་ཁོ་ན་ཡིན། ཞེས་གསུངས། ད་བཞི་པ་ཞབྲུལ་ཡེ་ཤེས་དེ། འཇིག་རྟེན་གྱི་ཁམས་སྣ་ཚོགས་སྤྲུལ་པ་སྣ་ཚོགས་སྟོན་པའི་གི་བདག་རྐྱེན་དུ་གྱུར་པའི་ཡེ་ཤེས་ལ་འཇུག་སྟེ། ད་སྤྲུལ་བསྒྱུར་བྱེད་ནུས་པའི་བདག་རྐྱེན་བྱེད་མཁན་གྱི་ཡེ་ཤེས་ཅིག་ལ་ཡ་ཞབྲུལ་ཡེ་ཤེས་གསུངས་འདུག་བ། དེ་ཉིད་ལས། བྱ་བ་སྒྲུབ་པའི་ཡེ་ཤེས་ནི། ཁམས་རྣམས་ཀུན་ཏུ་སྣ་ཚོགས་ཤིང་། དཔག་མེད་བསམ་ཡས་སྤྲུལ་པ་ཡིས། སེམས་ཅན་དོན་ཀུན་སྒྲུབ་པའོ། ཞེས་གསུངས། ད་ཡེ་ཤེས་ལྔ་པོ་འདི་རྣམས་ངོ་བོ་གཅིག་ལ་གདུལ་བྱའི་ཕྱིར་ཡོད་བཤད་པའི་ཕྱིར་ན་སངས་རྒྱས་ཀྱི་ཡེ་ཤེས་ལ་དེ་ལྔ་ཀ་ཡིས་ཁྱབ་པར་སེམས་སོ། བྱས་ཙང་ད་ལྟ་ང་ཚོ་འབྲིང་དུ་ཕྱེ་ན་ཡེ་ཤེས་ལྔ་པོ་དེ་ལ་ཡང་ངོ་བོ་གཅིག་ལ་ལྡོག་པ་ཕྱེ་བ་མ་གཏོགས་པའི་གི་ནང་ཕན་ཚུན་དོན་མཉམ་ཡིན། འདི་ག་དོན་གཅིག་ཡིན་གསུང་གི་འདུག་བ། ལྷག་པར་དུ་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་ཡིན། ད་ཡེ་ཤེས་ཆོས་སྐུ་ཡིན་ན་མེ་ལོང་ལྟ་བུའི་མཉམ་ཉིད་ཡེ་ཤེས། སོར་རྟོག་ཞབྲུལ་ཡེ་ཤེས། ཆོས་དབྱིངས་ཡེ་ཤེས་ལྔ་པོ་ཡིན་པས་ཁྱབ་གསུང་གི་འདུག་བ། བྱས་ཙང་ག་རེ་ཟེར་བ་དོན་གཅིག་བཞག་ཡོང་གི་འདུག་བ། ད་དེ་དང་དེ་མཚུངས་ཀྱི་ད་ལྟ་ང་ཚོ་འབྲིང་དུ་ཕྱེ་བ་ཡིན་ན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གཉིས་ལབ་ཀྱི་རེད་བ། ཇི་ལྟ་བ་རྟོགས་པའི་ཡེ་ཤེས་ཆོས་སྐུ་དང་ཇི་སྙེད་པ་རྟོགས་པའི་ཡེ་ཤེས་ཆོས་སྐུ་གཉིས་ལ་ཡང་ཁྱད་པར་ག་རེ་ཡོད་རེད། རེད་བ། དེ་ཡིན་དུས་ག་ལ་ངོ་བོ་གཅིག་ལ་ལྡོག་ཆ་ཕྱེ་བ་མ་གཏོགས་པའི་ཁྱད་པར་མེད་པའི་ཕྱིར། ད་གཅིག་པ་རེད་བ། ཇི་ལྟ་བ་རྟོགས་པའི་ཆ་ནས་ཇི་ལྟ་བ་རྟོགས་པའི་ཡེ་ཤེས་ཆོས་སྐུ་རྣམ་མཁྱེན་རེད། ཇི་སྙེད་པ་རྟོགས་པའི་ཆ་ནས་ཇི་སྙེད་པ་རྟོགས་པའི་རྣམ་ག་ཚོད་ཡེ་ཤེས་ཆོས་སྐུ་ལབ་ཀྱི་རེད་བ། འོ་དེ་ཡིན་སོང་ཙང་། ང་ཚོ་སྐབས་བཞི་པའི་ཁ་ཐོག་ལ་ཡ་སངས་རྒྱས་འཕགས་པའི་རྒྱུད་ཡེ་ཤེས་ཕྲ་རགས་དོན་གཅིག་པའི་ཞེས་གསུངས་ཡོད་བ། ཡེ་ཤེས་ཕྲ་རགས་ཟེར་དུས་ག་ལ་ཡ་དོན་དམ་ཡུལ་དུ་བྱེད་པའི་ཡེ་ཤེས་དེ་ལ་ཡེ་ཤེས་ཕྲ་མོ་དང་། ཀུན་རྫོབ་ཡུལ་དུ་བྱེད་པའི་ཡེ་ཤེས་དང་ཡེ་ཤེས་རགས་པ་གསུངས་ཡོད་བ། བྱས་ཙང་དེ་ཡིན་སོང་ཙང་ཡེ་ཤེས་ཕྲ་རགས་དོན་གཅིག་པའི་ཕྱིར་གསུངས་ཡོད་བ། བྱས་ཙང་དེ་ཡིན་དུས་ཡེ་ཤེས་ཆོས་སྐུ་ང་ཚོ་རེད། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གཉིས་དོན་གཅིག་སུ་འདྲ་ཡོང་གི་འདུག་བ། ད་ཡིན་ན་འདི་ཁ་ཐོག་ལ་ཡང་རྟོག་གེ་སྣང་བ་དང་། སྟོང་ཐུན་དུ་ནང་ལ་གསུངས་སྟངས་ད་མཁས་གྲུབ་རྗེ་གི་གསུང་སྟངས་མི་འདྲ་གཉིས་ནས་སླེབས་ཀྱི་འདུག་བསམ་སོང་། ཅེས་རྟོག་གེ་སྣང་བ་ནང་ལ་ཡང་ཏོག་ཙམ་ཁྱད་པར་ཡོད་པའི་བཟོ་འདྲ་ཞིག་གསུངས་ཡོང་གི་འདུག་རྟོག་གེ་སྣང་བ་ནང་མར་ཀློག་པ་ཡིན་ན། འོ་ན་རྣམ་མཁྱེན། ད་དེ་ནས་མར་ཀློག་བྱས་ནས། གཞན་ཡང་དོན་དམ་དཔྱོད་བྱེད་ཀྱི་ཚད་མ་དང་ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མ་མི་འགལ་ན། དེ་དག་གི་དངོས་སུ་རྙེད་དོན་གཉིས་ཀྱང་མི་འགལ་བར་ཐལ། འགལ་ན་སངས་རྒྱས་ཀྱི་ཡེ་ཤེས་ཐམས་ཅད་ཇི་ལྟ་བ་ སངས་རྒྱས་ཀྱི་ཡེ་ཤེས་ཐམས་ཅད་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་གཉིས་ཀ་ཡིན་པར་འགལ་ལོ་གསུང་གི་འདུག་བ། དེ་ན་རྟོག་གེ་སྣང་བ་ནས་གསུངས་པ་ཅི་བྱ་ཅི་བྱེད་ཡོང་དུས་ག་ལ་ཡང་གསུང་སྟངས་བྱེད་པ་ཡོང་དུས། རྣམ་མཁྱེན་ཡོད་ན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཡིན་པས་མ་ཁྱབ་ངེས་གསུངས་རང་ཡོང་གི་འདུག་བ། འོ་ན་རྣམ་མཁྱེན་གང་ལ་བྱ་ཞེ་ན། ཡེ་ཤེས་དེ་གཉིས་ཀ་གི་ཆ་ཤས་སུ་ལྡན་པའི་སངས་རྒྱས་ཡེ་ཤེས་ཉིད་ཡིན་ནོ། རྣམ་མཁྱེན་ཟེར་ཡ་དེ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གཉིས་ཀ་ལ་ཁྱབ་པའི་ཆ་ཅན་གྱི་རྣམ་མཁྱེན་གཅིག་མ་གཏོགས། ཉག་གོ། ག་རེ་ཟེར་དགོས་རེད། མ་ཆ་ཤས་གར་ཕྱེ་ནས་མ་བཞག་ངེས་སུ་ཡོང་གི་འདུག་བ། དེས་ཇི་ལྟ་བ་ཡང་འབྱེད། ཇི་སྙེད་པ་ཡང་འབྱེད་མེད་ཀྱི། ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་མི་དགོས་ཏེ། ཡིན་མི་དགོས་ཏེ། དཔེར་ན་ཁྲ་འཛིན་མིག་ཤེས་ཀྱིས་སྔོན་པོ་འཛིན་ཡང་། སྔོ་འཛིན་མིག་ཤེས་ཡིན་མི་དགོས་པ་བཞིན་དུ། ག་རེ་ཟེར་དགོས་རེད། རྣམ་མཁྱེན་རྟོག་གེ་སྣང་གཅིག་ནི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གཉིས་འགལ་བ་སུ་འདྲ་ཞིག་སླེབས་ཡོང་གི་འདུག་བ། འདུག་སེ་ད་ཡིན་ན་འདུག་སེ་ནས། ད་ལྟ་ང་ཚོ་ཡིག་ཆ་ནས་བྱས་པ་ཡིན་ན། ད་ལྟ་སྐབས་བཞི་པའི་སྐབས་དུ་ཡེ་ཤེས་ཕྲ་རགས་དོན་གཅིག་ཡིན་གཅིག་གསུངས་ཚར་བ་རེད་བ། སངས་རྒྱས་འཕགས་པའི་རྒྱུད་འོ་ད་དེ་ད་ག་ནང་བཞིན་གྱི། ད་ལྟ་ང་ཚོ་ཡེ་ཤེས་ལྔ་པོ་དེ་ཡང་འབྲིང་དུ་བྱས་ན་ཡེ་ཤེས་ལྔ་པོ་དེ་ཡང་ངོ་བོ་གཅིག་ལ་གདུལ་བྱ་ཤར་བ་མ་གཏོགས་སངས་རྒྱས་འཕགས་པའི་རྒྱུད་ཀྱི་ཡེ་ཤེས་ཡིན་ན་དེ་ལྔ་པོ་གང་རུང་ཡིན་པས་ཁྱབ་གསུངས་པ་རེད་བ། འོ་དེ་ཡིན་དུས་ད་དོན་གཅིག་གསུངས་ནས་སླེབས་ཡོང་གི་འདུག་བ། ད་རྟོག་གེ་སྣང་བ་ནང་བལྟས་སུ་ཡང་མི་འདྲ་འདྲ་གསུངས་ཡོང་གི་འདུག་བ། ད་ཡང་ད་ལྟ་ང་ཚོ་སྟོང་ཐུན་ནང་ལ་བལྟས་གསུང་སྟངས་མི་འདྲ་ཡོང་གི་འདུག་ཡང་རྟོག་གེ་སྣང་བ་བལྟས་ད་ཁོ་གཉིས་ཕར་ཚུར་སྒྲིག་ཡག་འདུག་བ། ཁྱེད་སྟོང་ཐུན་ནང་ལ་མར་ཀློག་པ་ཡིན་ན། དེས་ན་ཡེ་ཤེས་དེ་ཉིད་སྤྱིར་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་གཉིས་ཀ་ཡིན་ཀྱང་ཟེར། དེས་ན་སྟོང་ཐུན་ནང་ལ་སྤྱིར་ངོས་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་དེ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཇི་སྙེད་པ་དང་རྣམ་མཁྱེན་གཉིས་ཀ་ཡིན་པ་གསུངས་ཡོང་གི་འདུག་བ། ཡིན་ཀྱང་ཡེ་ཤེས་དེ་ཉིད། ཡེ་ཤེས་དེ་ཆོས་ཉིད་ལ་ཇི་ལྟ་བ་མཁྱེན་པ་ཡིན། ཇི་ལྟ་བ་མཁྱེན་པ་ཡིན་གྱི་ཇི་སྙེད་པ་མཁྱེན་པ། ཡེ་ཤེས་དེ་ཆོས་ཉིད་ལ་ཇི་ལྟ་བ་མཁྱེན་པ་ཡིན་ཇི་སྙེད་པ་མཁྱེན་པ་མ་ཡིན་ལ་ཟེར། ད་དེ་ང་ཚོ་དེ་ཡོངས་གྲགས་དེ་རེད་བ། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཁོ་ཇི་ལྟ་བ་མ་ཇི་སྙེད་པ་མ་གཟིགས་པ་ཡིན་གསུང་དགོས་རེད་བ། ང་ཚོ་ཕར་ཕྱིན་དེ་ཉིད་ག་ཚོད་ཡོད་བ། ཀུན་རྫོབ་ལ་ཇི་སྙེད་པ་མཁྱེན་པ་ཡིན་གྱི་ཇི་ལྟ་བ་མཁྱེན་པ་མ་ཡིན་ཞིང་ཟེར་ན། ཀུན་རྫོབ་གཟིགས་པའི་གཟིགས་ངོ་ལ་ཁོ་ཀུན་རྫོབ་མ་གཏོགས་ཇི་ལྟ་བ་སྟོང་ཆེན་ག་སྟོང་ཉིད་དེ་གཟིགས་ཀྱི་མ་རེད་བ། འོ་དེ་གསུང་གི་ཡོད་དེ། ཇི་ལྟར་གཉིས་སྣང་། ཇི་ལྟ་བ་མཁྱེན་པ་མ་ཡིན་ཞིང་། གཉིས་སྣང་ནུབ་པའི་སྒོ་ནས་ཆོས་ཉིད་ལ་ཡང་ཇི་ལྟ་བ་མཁྱེན་པ་གསུངས་པའི་ཆ་དེ་ལ་མཉམ་གཞག་དང་། ཇི་ལྟ་བ་གཟིགས་པའི་ཆ་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་ཡེ་ཤེས་རྣམ་ཡེ་ཤེས་ཆོས་སྐུ་དེ་མཉམ་གཞག་བྱེད། གཉིས་སྣང་དང་བཅས་པའི་སྒོ་ནས་ཀུན་རྫོབ་ལ་ཇི་སྙེད་པ་མཁྱེན་པ་གསུངས་པའི་ཆ་ནས་རྗེས་ཐོབ། སངས་རྒྱས་འཕགས་པའི་རྒྱུད་ལ་མཉམ་རྗེས་གཉིས་ཀ་རེས་འཇོག་ཡོད་མ་རེད། ངོ་བོ་གཅིག་པ་བཞག་དགོས་རེད། དེ་ན་ཇི་ལྟ་བ་མཁྱེན་པའི་ཆ་ནས་མཉམ་གཞག་བྱེད། ཇི་སྙེད་པ་མཁྱེན་པའི་ཆ་ནས་ཀུན་རྫོབ་པའི་ཆོས་མཁྱེན་པའི་ཆ་ནས་རྗེས་ཐོབ་ཡེ་ཤེས། ཅེས་མཉམ་རྗེས་རེས་འཇོག་མེད་པ་བྱེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་སྲིད་དགོས་རེད་བ། ས་བཅུ་གི་སློབ་པའི་ལམ་གྱི་གནས་སྐབས་སུ་མཉམ་རྗེས་གཉིས་པོ་དེ་ངོ་བོ་ཡང་ཐ་དད་བྱེད། ལྡོག་པ་ཡང་ཐ་དད་པ་བྱེད། འོ་དེ་བཞག་དགོས་རེད་བ། འོ་དེ་ཡིན་དུས་རྟོག་གེ་སྣང་བ་གི་གསུང་སྟངས་དང་ཡང་སྟོང་ཐུན་ཁོ་རང་གཉིས་གསུང་སྟངས་གཉིས་ཏོག་ཙམ་མི་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཡང་མཁས་གྲུབ་རྗེ་གི་གསུང་ནང་ཕན་ཚུན་ལ་ཡང་དོགས་གཅོད་གནང་ཡ་འདུག་བ། འོ་ད་འདུག་སེ་བྱེད་ཀྱི་ཡ། ད་ང་ཚོ་འདིའི་བར་དུ་ས་བཅད་རྩ་བའི་ས་བཅད་ད་སྐུ་བཞི་གི་ནང་ལ་ཡེ་ཤེས་ཆོས་སྐུ་དེ་འདི་འབྲི་བ་བྱེད། ད་གསུམ་པ་ལོངས་སྐུ་དེ་རེད་ཤག་ད་གསུམ་པ་ལོངས་སྐུ་ཡི་ངོ་བོ་བཤད་དུ་ཡོད་དེ། ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཅན་ལ་འཇུག་པའི་ཕྱིར། ད་དེ་བཞིན་ཡོངས་གྲགས་ང་ཚོ་སྐུ་གསུམ་ཆོས་འཁོར་སྐོར་དུ་རྩོད་དགོས་རེད་བ། དེ་བྱས། ད་ངེས་པ་ལྔ་དུ་ཤོག་ཟེར་ནས་གནས་ངེས་པ་འོག་མིན་ཁོ་ན་ལ་བཞུགས་པ་དེ་རེད་བ། འཁོར་ངེས་པ་བྱང་འཕགས་ཁོ་ན་བྱས། ཆོས་ངེས་པ་ཐེག་ཆེན་གྱི་ཆོས་ཁོ་ན་བྱས། སྐུ་ངེས་པ་སེམས་32་དང་དཔེ་བྱད་80་གིས་སྤྲས་པ། སྐུ་ངེས་པ་ཡང་ཟེར་གི་དུས་ཆེན་ང་ཚོ་ཡོངས་གྲགས་བྱས་ནས་མཚན་ངེས་པ་གསུང་གི་ཡོད། ཀུན་གཅིག་པ་རེད། ད་དུས་ངེས་པ་དང་འཁོར་བ་མ་སྟོངས་ཀྱི་བར་དུ་བཞུགས་པ་རྣམས་ཡིན་པའི་ཕྱིར་རོ། འོ་འདི་བར་དུ་ལ་ཡང་ང་ཚོ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཟེར་དེ་རེད་བ། བྱས་ཙང་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་དེ་ལ་ཡང་ལོངས་སྐུའི་མཚན་ཉིད་འཇོག་གི་ཡོད། ད་ང་ཚོ་དེ་དང་ག་ཟེར་ང་ཚོ་དེ་སྟོང་ཐུན་ག་ཟེར་རྟོག་གེ་སྣང་བ་དང་ཚང་མ་གཅིག་པ་ཡིན་པ། རྟོག་གེ་སྣང་བ་ནང་ལ་ཡང་ཚིག་སྦྱོར་ཏོག་ཙམ་མི་འདྲ་ག་རེ་ཟེར་ཏེ། བསོད་ནམས་ཀྱི་ཚོགས་ཀྱི་རྣམ་སྨིན་གྱི་འབྲས་བུ་ཆོད་པའི་གི་ཨ་ནི་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་གི་ལོངས་སྐུ་ཟེར་ཡིན་པ། སྤྲུལ་སྐུ་དེ་ལ་ཡང་བསོད་ནམས་ཀྱི་ཚོགས་ཀྱི་བདག་འབྲས་གང་ཞིག་ཨ་ནི་སོ་སྐྱེའི་ལས་དག་ལ་ཡང་མངོན་སུམ་གྱི་སྣང་བར་སྦྱར་ཡོད་པ། བྱས་ན་དེ་ཡིན་དུས་ངས་ལོངས་སྐུ་དེ་ལ་ངེས་པ་ལྔ་ལྡན་དགོས་པ་གཅིག་པ་རེད། ད་ཡིག་ཆ་དང་རྣམ་བཤད་དང་རྣམ་བཤད་རྟོག་གེ་སྣང་བ་གཅིག་པ་ཡིན་དགོས་འདུག་ད་ཡིན་ན་ད་ལྟ་འདི་ཁ་ཐོག་གི་གསེར་ཕྲེང་ནང་ལ་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་བ། བྱས་ན་ང་ཚོ་གསེར་ཕྲེང་མར་ཀློག་པ་ཡིན་ན། གསེར་ཕྲེང་ནང་ལ་འདི་ངེས་པ་ལྔ་ལྡན་སྨྲ་བ་ནི་དོན་བདུན་སྒྲོན་མར། ངེས་པ་བཞི་སྟེ་འཁོར་དང་ནི་གནས་དང་སྟོན་པ་ཆོས་སུ་སྟེ་ཞེས་པ་ཙམ་ལས་མ་མཐོང་བ་འདི་ནི་ཁུངས་མི་ཐོགས་ཅིང་ལབ་ཀྱི་འདུག་དེར་མ་ཟད་ཐེག་བསྡུས་ལྟར་ན་དེ་ལ་གནོད་པ་ཡང་སྣང་བས་དཔྱད་པར་བྱའོ་གསུང་གི་འདུག་བྱས་ཙང་ངེས་པ་བཞི་མ་གཏོགས་ངེས་པ་ལྔ་ལྡན་གསུང་ཡ་དེ་ཁུངས་མི་འདུག་བྱས་ཙང་གཞུང་ཁུངས་ཚད་ལྡན་མི་འདུག་ལྷག་པར་དུ་ཡང་ད་ལྟ་ང་ཚོ་ཐེག་བསྡུས་ཀྱི་སྐབས་སུ་དེ་ལ་གནོད་པ་བཏང་བཞག་བྱས་ན་གནོད་པ་སྣང་བས། བྱས་ཙང་དེ་ཡིན་སོང་ཙང་ངེས་པ་ལྔ་ལྡན་དགོས་གསུངས་པ་དེ་དཔྱད་པར་བྱའོ་གསུང་གི་འདུག་བ། འོ་ཅི་ད་ལུང་དེ་དྲངས་ནས་བྱས་ན་ངེས་པ་ལྔ་ལྡན་ཡིན་པས་མ་ཁྱབ་པ་དང་གསེར་ཕྲེང་ལས་ཞེས་གསུངས་པའི་ལུང་དེ་དྲངས་དགོས་རེད་བ། འདུག་སེ་བཏང་དགོས་རེད། དོགས་གཅོད་གནང་དགོས་རེད་བ། ད་འདི་ལ་ཡང་ཁ་ཤས་ཀྱིས་ལན་རྒྱབ་དུས་སྐབས་ལ་ཡང་ད་ལྟ་ང་ཚོ་འདི་ཕར་ཕྱིན་ནང་དུ་གསུངས་པ་དེ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་གསུངས་པ་དེ་དབུ་མ་རང་རྒྱུད་པའི་ལུགས་ལ་གསུང་གི་ཡོད་རེད། ད་ལྟ་གསེར་ཕྲེང་ནང་ལ་གསུངས་པ་དག་གིས་ལུང་དྲངས་པ་ནང་བཞིན་བྱས་ནས་ ཐེག་བསྡུས་ལྟར་ན་དེ་ལ་གནོད་པ་ཡང་སྣང་བས་དཔྱད་པར་བྱའོ་གསུངས་དུས་ག་ལ་ཡ། ཐེག་བསྡུས་ཀྱི་མ་གསུང་སྟངས་བཤད་ཡོང་དུས་ག་ལ་ཡ། ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་གསུང་གི་ཡོད་རེད། དེ་ལྟར་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་བྱས་པ་ཡིན་ན་ཡང་དེ་མི་འདྲ་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ངེས་པ་ལྔ་ལྡན་གྱི་གཟུགས་ཀྱི་ཕྲག་དོག་དེ། ངེས་པ་ལྔ་གསུང་ཡ་དེ། ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཡང་ལམ་སྒོམ་གྱི་མཚན་ཉིད་མ་རེད། འོ་དེ་མ་གཏོགས་པའི་གི་སྤྱིར་བཏང་ལམ་སྒོམ་དེ་ལ་ཡང་ངེས་པ་ལྔ་ལྡན་གྱི་གཟུགས་ཀྱི་ཕྲག་དོག་ཡིན་ད་ན་མངོན་པ་རང་རྒྱུད་པའི་ལུགས་ལ་ཨ་ནི་མི་འཐད་པའི་སྐད་ཆ་མ་རེད། ད་དེ་འདྲའི་ཡང་ལན་རྒྱག་ཡ་དེ་འདྲ་ཡོང་གི་འདུག་ད་ཡིན་ན་དེའི་ཐོག་ལ་ཡང་དོགས་གཅོད་གནང་ཐུབ་ན་ཡག་པོ་འདུག་བ། འདུག་སེ་བྱས། ཡང་ད་ང་ཚོ་ངེས་པ་ལྔ་ལྡན་དེ་འགྲེལ་བ་བྱེད། ད་ལྟ་ང་ཚོ་དེ་ལ་ཡང་ངེས་པ་ལྔའི་ནང་ལོགས་ལ་ཡང་ད་གིན་མཚན་ངེས་པ་ཟེར་དུས་མཚན་ངེས་ཡོད་དུས་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་པ་ལ་ཡོད། ད་མཚན་དང་དཔེ་བྱད་ཀྱི་ཁྱད་པར་ག་རེ་རེད། ལྷག་པར་དུ་ང་ཚོས་མངོན་རྟོགས་རྒྱན་གྱི་རྩ་བ་དང་སྦྱར་ནས་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གྲངས་ཀ་རྒྱག་ཡ་དེ་ཚོ་ཕར་ཕྱིན་རྩ་འགྲེལ་དང་དེ་འདྲ་སྦྱར་ནས་ད་དེ་འདྲའི་གི་མ་གྲངས་འདྲེན་རྒྱབ་བྱེད་མཁན་དཔེ་ཆ་མང་པོ་ཡོང་གི་འདུག་བ། འགྲེལ་པ་ཁག་མང་པོ་ཡོད། དེ་འདྲ་ལ་གཟིགས་ནས་ངེས་པར་དུ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80། འོ་དེ་འདྲ་གྲངས་འདྲེན་རྒྱག་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཀྱི་རེད་བ། གང་ཡིན་ཟེར་ན་སངས་རྒྱས་ཀྱི་ཡོན་ཏན་གྲངས་ཀ་རྒྱག་གི་ཡོད་རེད་བ། དེ་ནི་སངས་རྒྱས་ཀྱི་ཡོན་ཏན་གྲངས་ཀ་རྒྱག་པ་དེ་ལ་ཡང་ང་ཚོ་ཞིང་མཆོག་ཏུ་གྱུར་པ་དེ་ཡིན་པ་ཡིན་དུས་ག་ལ་ཡང་བསོད་ནམས་ཚོགས་རླབས་པོ་ཆེ་བསགས་ཀྱི་རེད་བ། བསོད་ནམས་ཀྱི་ཚོགས་བསགས་པ་ཡིན་ན་ང་རང་ཚོ་ལ་དགོས་ཡ་དེ་རེད་བ། བསོད་ནམས་རྣམ་སྨིན་འདི་ལྟར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་གྱི་རེད་བ། བསོད་ནམས་ལྡན་པ་ཡིན་ན་མི་ཡི་བསམ་དོན་འགྲུབ་ཀྱི་རེད་གསུངས་བྱས་ན་ང་རང་ཚོ་ལ་བསམ་དོན་མ་འགྲུབ་ཡ་དཀའ་ངལ་ཡོད་ཙང་ཡིན་པ་ཡིན་དུས་ག་ལ་བསམ་དོན་འགྲུབ་དགོས་ཀྱི་ཡོད་ན་བསམ་དོན་འགྲུབ་ཡ་ལ་ཡ་རྒྱུ་ག་རེ་བསགས་དགོས་རེད་ཟེར་ན་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་རེད། བྱས་ན་སྡིག་སྤོང་དགེ་སྒྲུབ་བྱེད་དགོས་ཀྱི་ཡོད་རེད་བ། འོ་ད་འདུག་སེ་བྱས་ནས། ཡང་ད་ང་ཚོ་འདི་ནས་མ་མཚན་དང་དཔེ་བྱད་གཉིས་ཀྱི་ཁྱད་པར་དེ་མ་ཀློག་སེ་གཅིག་ཡིན། ད་མཚན་དང་དཔེ་བྱད་གཉིས་ཀྱི་ཁྱད་པར་ག་རེ་བཞག་བཞག་གསུངས་ཞུས་པ་ཡིན་ན། སྤྱི་ཡི་མཚན་དང་དཔེ་བྱད་ཞེས་བྱ་ཞེ་ན་དེ་ཡང་རྒྱུ་མཚན་ཡོད་དེ་རང་རྒྱུད་ལྡན་གྱི་གང་ཟག་སྐྱེས་བུ་ཆེན་པོ་མཚོན་པར་བྱེད་པས་ན་མཚན་གཅིག་གང་ཟག་དེ་ཡི་ཡོན་ཏན་གཞན་ངོས་དཔོག་པར་བྱེད་པས་ན་དཔེ་བྱད་གཅིག་འོ་དེ་འདྲ་བྱས་ཡོང་གི་འདུག་བ། ད་འདི་གཉིས་ཀྱི་ཁྱད་པར་ཡང་ཡོད་དེ། མཚན་དེ་གཙོ་བོ་དང་དཔེ་བྱད་དེ་མཚན་དེའི་འཁོར་ལ་བཞག་དགོས་འདུག་བ། མཚན་བཟང་པོ་32དེ་གཙོ་བོར་བྱས། ད་དེ་ཡི་མཚན་རང་རང་གི་འཁོར་དེ་ལ་ཡང་དཔེ་བྱད་མི་འདྲ་མི་འདྲ་ཡོང་གི་འདུག་བ། འོ་དེ་ཡིན་ཙང་མཚན་དེ་གཙོ་བོ་དང་དཔེ་བྱད་དེ་འཁོར་བྱས། ཡང་མིན་ན་མཚན་དེ་ཆོས་ཅན་དང་དཔེ་བྱད་དེ་དེ་ཡི་ཁྱད་ཆོས། བྱས་ཙང་མཚན་དེ་ཁྱད་གཞི་ལ་སྦྱར་ནས་དཔེ་བྱད་80ཐམ་པ་དེ་མཚན་རང་རང་གི་ཁྱད་ཆོས་ལ་ཡང་སྦྱར་ཡ་དེ་འདྲ་ཡོང་གི་འདུག་བ། འོ་འདྲ་འདུག་ཟེར། འོ་དེ་འདྲ་བྱས་ནས་ནི་མཚན་དང་དཔེ་བྱད་རེ་རེ་གི་དོན་དང་ནི་དེ་གི་ཁྱད་པར་ག་རེ་ཡོད་མེད་དེ་སྐོར་དོགས་གཅོད་མང་པོ་གནང་གི་རེད། འོ་ད་འདུག་སེ་བྱས་ནས་གནང་ཡ་བྱེད། ད་མཚན་དང་དཔེ་བྱད་སྒྲུབ་བྱེད་ཀྱི་རྒྱུ་དེ་རེད་འདུག་བ། དེ་ཉིད་ཀྱི་རྒྱུ་ཡང་ཡིན། ད་རྒྱུ་དེ་ལ་ཐུན་མོང་བའི་རྒྱུ་དང་ཐུན་མོང་མ་ཡིན་པའི་རྒྱུ་གཉིས་ཡོང་གི་འདུག་བ། བླ་མ་སྐྱེ་བ་ལ་སོགས་པའི་32དང་། འདུ་བྱེད་ཐམས་ཅད་ལ་འདོད་ཆགས་དང་བྲལ་བ་ལ་སོགས་པ་80རིམ་པ་བཞིན་མཚན་དཔེ་112ཀྱིས་ནི་ད་མཚན་བཟང་པོ་32དཔེ་བྱད་བཟང་པོ་80ཡར་སྦྱར་ཡོང་དུས་112ཐམ་པ་རེད། དེ་ཐུན་མོང་མ་ཡིན་པ་རང་རང་གི་རྒྱུ་བྱེད། ཐམས་ཅད་ཀྱི་ཐུན་མོང་བའི་རྒྱུ་དེ་ལ་ཡང་ཚུལ་ཁྲིམས་གསུང་ཡ་དེ་རེད་འདུག་བ། འོ་ན་འདུག་དེས་ན་བྱང་སེམས་རྣམས་དཔེ་བྱད་ཀྱི་རྒྱུར་ཨ་ནི་ཚོགས་གསོག་པ་ལ་ཡང་མཚན་གྱི་རྒྱུ་ཚོགས་བསགས་པ་ཕན་ཤིན་ཏུ་ཆེ་བ་ཞིག་དགོས་པ་ཡིན། ད་མཚན་དང་དཔེ་བྱད་གཉིས་ཀྱི་ནང་ལོགས་ལ་ཡང་ཚོགས་བསགས་ཡ་གི་ནང་ལོགས་ལ་ཡང་དཔེ་བྱད་འགྲུབ་ཡ་གི་རྒྱུ་དང་མཚན་འགྲུབ་ཡ་གི་རྒྱུ་གཉིས་བྱས་པ་ཡིན་ན་མཚན་འགྲུབ་ཡ་གི་རྒྱུ་དེ་ཧ་ཅང་གི་ཕན་ཤིན་ཏུ་ཆེ་བ། ཚོགས་རླབས་པོ་ཆེ་བསགས་དགོས་ཡ་དེ་རེད་འདུག་བ། ད་མཚན་གྱི་ནང་ལོགས་ལ་ཡང་ཁྱད་པར་ཕྱེ་ནས་དེ་ཡོང་གི་འདུག་བ། ད་ང་ཚོ་མར་ཀློག་བྱས་ན། སེམས་ཅན་ད་དང་པོ་ལ་དཔེ་བྱད་འགྲུབ་ཡ་དགེ་རྩ་ག་འདྲ་ཅིག་དགོས་རེད་ཟེར་ན་སེམས་ཅན་ཐམས་ཅད་དགེ་རྩ་ཕྱོགས་གཅིག་ཏུ་བཞག་པས། སངས་རྒྱས་ཀྱི་བ་སྤུ་ཁུང་བུ་གཅིག་འགྲུབ་གསུང་གི་འདུག་བ། སེམས་ཅན་ཐམས་ཅད་ཀྱི་དགེ་རྩ་ཕྱོགས་གཅིག་ཏུ་བཞག་པའི་དེ་ཡི་དགེ་བ་དེ་རྒྱུ་དེ་ཡང་སངས་རྒྱས་ཀྱི་ཨ་ནི་བ་སྤུ་ཁུང་བུ་གཅིག་འགྲུབ་ཡ་གི་རྒྱུ་དུ་འགྲོ་གི་ཡོད་འདུག་བ། ད་དེ་འདྲའི་གི་བ་སྤུ་ཁུང་བུ་གཅིག་ནང་བཞིན་བྱས་ནས་བ་སྤུ་བུ་ག་ཐམས་ཅད་འགྲུབ་ཡ་གི་དགེ་བའི་རྩ་བ་དེ་ཨ་ནི་དཔེ་བྱད་བཟང་པོ་གཅིག་འགྲུབ་ཀྱི་འདུག་བ། དཔེ་བྱད་80ནང་ལ་དཔེ་བྱད་གཅིག་དེ། འོ་དེ་བྱས་ནས། ད་དེ་འདྲའི་གི་དཔེ་བྱད་ཐམས་ཅད་འགྲུབ་པར་བྱེད་པའི་དགེ་བ་དེ་གིས། སངས་རྒྱས་ཀྱི་མཛོད་སྤུ་དང་དབུ་ཡི་གཙུག་ཏོར་མ་གཏོགས་པའི་གི་མཚན་གང་ཡང་རུང་བ་གཅིག་འགྲུབ་ཡ་རྒྱུ་འདྲ་གི་འདུག་བ། ད་དེ་ག་ནང་བཞིན་གྱི་མཚན་ད་ལྷག་མ་མཚན་ལྷག་མ་གཞན་འགྲུབ་པར་བྱེད་པའི་དགེ་བ་བརྒྱ་འགྱུར་བསྒྲིབས་པ་ལས་སངས་རྒྱས་ཀྱི་སྨིན་མཚམས་ཀྱི་མཛོད་སྤུ་འགྲུབ་ཀྱི་འདུག་བ། དེ་འགྲུབ་བྱེད་ཀྱི་དགེ་བ་དེ་ལ་ཡང་སྟོང་དུ་བསྒྲིབས་པ་ལས་ཨ་ནི་དབུ་ཡི་གཙུག་ཏོར་དུ་འགྲུབ་ཀྱི་འདུག་བ། ད་དབུ་ཡི་གཙུག་ཏོར་དུ་འགྲུབ་བྱེད་ཀྱི་དགེ་བ་མང་འགྱུར་དུ་བསྒྲིབས་པ་ལས་ཨ་ནི་སངས་རྒྱས་ཀྱི་གསུང་ཆོས་ཀྱི་གཏམ། ད་གསུང་དབྱངས་ད་གསུང་དབྱངས་ཡན་ལག་60དེ་རེད་བ། གསུང་དབྱངས་ད་གསུང་ཚངས་པའི་དབྱངས་དུ་འགྲུབ་ཀྱི་འདུག་བ། ད་འགྲུབ་དཀའ་ཤོས་དེ་གསུང་ཚངས་པའི་དབྱངས་བྱས། དེ་ནས་དབུ་ཡི་གཙུག་ཏོར་བྱས། དེ་ནས་མཛོད་སྤུ་བྱས། དེ་ནས་མཚན་བཟང་ལྷག་མ་དེ་ཚོ་རེད་འདུག་བ། འདུག་སེ་འགྲུབ་པའི་ཕྱིར་རོ། ད་འདི་ལ་ཡང་དོགས་གཅོད་གནང་པ་ཡིན་ན། ད་གིན་ང་ཚོ་སེམས་ཅན་ཐམས་ཅད་དགེ་རྩ་ཕྱོགས་གཅིག་ཏུ་བཞག་པའི་གི་ཨ་ནི་དགེ་བ་དེ་གིས་སངས་རྒྱས་བ་སྤུ་ཁུང་བུ་གཅིག་འགྲུབ་ལབ་པ་རེད་བ། ཅི་ནས་སེམས་ཅན་ཐམས་ཅད་དགེ་རྩ་ཕྱོགས་གཅིག་ཏུ་བཞག་པའི་སངས་རྒྱས་བ་སྤུ་ཁུང་བུ་གཅིག་འགྲུབ་ཡ་དེ་དང་། ད་གིན་ང་ཚོ་གསུང་ཚངས་པའི་དབྱངས་བྱས་པ་ཡིན་ན། གཙུག་ཏོར་འགྲུབ་བྱེད་ཀྱི་དགེ་བ་མང་འགྱུར་དུ་བསྒྲིབས་པ་དེ་གིས་གསུང་ཚངས་པའི་དབྱངས་འགྲུབ་གསུང་གི་ཡོད་རེད་བ། ད་གསུང་ཚངས་པའི་དབྱངས་འགྲུབ་པ་ལ་ཡ་ཨ་ནི་གཙུག་ཏོར་འགྲུབ་བྱེད་དགེ་བ་མང་འགྱུར་དུ་བསྒྲིབས་པ་མ་གཏོགས་གསུང་ཚངས་པའི་དབྱངས་འགྲུབ་ཐུབ་ཀྱི་མི་འདུག་བ། དེ་དང་སེམས་ཅན་ཐམས་ཅད་དགེ་རྩ་ཕྱོགས་གཅིག་ཏུ་བཞག་པ་གཉིས་ལ་ཡང་ ཁྱད་པར་ག་རེ་ཡོད་རེད། སེམས་ཅན་ཐམས་ཅད་དགེ་རྩ་ཤུགས་བསྐྱེད་དུ་བཞག་པ་ཟེར་དུས་ག་ལ་ས་བཅུ་པ་མན་ཆད་ཚང་མ་སེམས་ཅན་རེད་བ། ད་ལྟ་ང་ཚོ་གསུང་ཚངས་པའི་དབྱངས་སྒྲོག་བྱེད་ཀྱི་དགེ་བ་ད་ལྟ་ག་རེ་ཟེར་དགོས། གཙུག་ཏོར་སྒྲོག་བྱེད་ཀྱི་དགེ་བ་འབུམ་འགྱུར་དེ་ཡང་སེམས་ཅན་ཐམས་ཅད་ཀྱི་སེམས་ཅན་གྱི་རྒྱུད་ཀྱི་དགེ་རྩ་རེད་བ། བྱས་ཙང་དེ་ཤུགས་བསྐྱེད་དུ་བསྒྲིལ་ནས་སངས་རྒྱས་བ་སྤུའི་ཁུང་བུ་གཅིག་འགྲུབ་ཟེར་ཡ་དེ་དང་། ཡང་དེ་ལས་གཞན་པ་ཅིག་ད་ལྟ་གསུང་ཚངས་པའི་དབྱངས་སྒྲོག་ཡ་དེ་ལ་ནི་ག་རེ་ཟེར་དགོས་རེད། གཙུག་ཏོར་སྒྲོག་བྱེད་ཀྱི་དགེ་བ་འབུམ་འགྱུར་དུ་བསྒྲིལ་བ་ཟེར་དུས་ག་ལ་ཡང་ཡ་གི་ལྟག་མ་གཉིས་ལ་ཡང་ཏོག་ཙམ་ཏོག་ཙམ་དོགས་གཅོད་ཏོག་ཙམ་གནང་ཡ་འདུག་བ། སེམས་ཅན་ཐམས་ཅད་དགེ་རྩ་ཤུགས་བསྐྱེད་དུ་བཞག་པའི་དགེ་བ་དེ་གིས་བ་སྤུའི་ཁུང་བུ་གཅིག་འགྲུབ་ལབ་པ་རེད། སེམས་ཅན་ཐམས་ཅད་ཟེར་ཡ་ནང་ལོགས་ལ་ཡང་ས་བཅུ་པ་མན་ཆད་ཚང་མ་འགྲོ་ཚར་རོ། འགྲོ་ཚར་དུས་ག་ལ་དེ་ནས་ཡང་གཙུག་ཏོར་སྒྲོག་ཡ་དང་མཛོད་སྤུ་སྒྲོག་ཡ་དང་གསུང་ཚངས་པའི་དབྱངས་སྒྲོག་ཡ་ཚང་མ་སེམས་ཅན་ཐམས་ཅད་དགེ་རྩ་ཤུགས་བསྐྱེད་ལ་བཞག་པ་ནང་ལ་ཚུད་ཀྱི་ཡོད་རོ། ཚུད་ཀྱི་ཡོད་ན་བྱས་ན་དེ་བ་སྤུའི་ཁུང་བུ་གཅིག་འགྲུབ་ཡ་དེ་དང་སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་སྒྲོག་ཡ་དེ་ཡང་དཔེ་དེ་དགེ་རྩ་རླབས་པོ་ཆེ་གི་ཁྱད་པར་ཡང་བྱང་ཆུབ་མུ་འགྱུར་གྱི་ཁྱད་པར་ཞིག་ནས་གསུང་གི་ཡོད་རོ། འོ་དེ་འདྲ་གི་ཁྱད་པར་ག་རེ་རེད། འོ་དེ་འདྲ་གི་ཡང་ཕར་ཚུར་དོགས་གཅོད་གནང་ཡ་འདུག་ཡ་ད་རིན་ཆེན་ཕྲེང་བ་ལས། རང་སངས་རྒྱས་ཀུན་ལས་བྱུང་དང་། སློབ་དང་མི་སློབ་ལས་བྱུང་དང་། འཇིག་རྟེན་མ་ལུས་ཀུན་བསོད་ནམས། འཇིག་རྟེན་བཞིན་དུ་དཔག་མེད་གང་། དེ་རྒྱུར་བསྒྲིལ་བར་གྱུར་པ་ཡིས། བ་སྤུའི་བུ་ག་གཅིག་འགྲུབ་སྟེ། སངས་རྒྱས་བ་སྤུའི་བུ་ག་ནི། ཐམས་ཅད་དེ་དང་འདྲ་བར་འགྱུར། བ་སྤུའི་བུ་ག་ཐམས་ཅད་ནི། བསྐྱེད་པར་བྱེད་པའི་བསོད་ནམས་གང་། དེ་དག་བརྒྱར་ནི་བསྒྱུར་བ་ཡིས། དཔེ་བྱད་བཟང་པོ་གཅིག་ཏུ་གཞིག་བསོད་ནམས་དེ་དག་དེ་སྙེད་ཀྱིས། རྒྱལ་པོ་དཔེ་བྱད་བཟང་པོ་ནི། རེ་རེའི་མཐར་ཕྱིན་དེ་ལྟ་བུའི། 80 བར་དུ་འབྱུང་བར་འགྱུར། དཔེ་བྱད་བཟང་པོ་80དང་། འགྲུབ་པའི་བསོད་ནམས་ཚོགས་གང་ཡིན་པ་དག་དེ། དེ་དག་བརྒྱར་ནི་བསྒྱུར་བ་ཡིས། སྐྱེས་བུ་ཆེན་པོ་མཚན་གཅིག་ཅིང་། མཚན་བཟང་33གྱི་ནང་ལོགས་ལ་ཡང་མཛོད་སྤུ་དང་གཙུག་ཏོར་མ་གཏོགས་པའི་མཚན་བཟང་གཅིག་འགྲོ་གི་ཡོད། མཚན་ནི་30འགྲུབ་པའི་རྒྱུ་དེ་ལ་ཡང་བསོད་ནམས་80གང་ཡིན་པ་དེ་དག་སྟོང་དུ་བསྒྱུར་བ་ཡིས། སངས་རྒྱས་ཀྱི་ནི་ཉ་སྤུ་དང་མཛོད་སྤུ་དང་འགྲུབ་པར་ཉ་འདྲ་ཡི་མཛོད་སྤུ་དེ་བྱེད། མཛོད་སྤུ་ཡིས་ནི་བསོད་ནམས་སྟོང་ཕྲག་དག་ནི་བསྡོམས་པ་ཡིས། གཅིག་གི་གཙུག་ཏོར་མི་སྣང་བར། ད་སྤྱི་གཙུག་གཙུག་ཏོར་དེ་མི་མངོན་པ་བྱེད། ང་ཚོ་མི་མངོན་པ་བྱེད་པ་དེ་ང་ཚོ་ཡོངས་གྲགས་ཀྱི་མཐོང་ཡ་དེ་འདྲ་ཅིག་ཡིན་ས་མ་རེད་བ། ཅི་ན་སྤྱི་གཙུག་ལྟར་ན་མི་སྣང་བར། སྐྱོབ་པའི་གཙུག་ཏོར་བསྐྱེད་པར་བྱེད། ད་གཙུག་ཏོར་བསོད་ནམས་བྱེ་བ་ནི། གྲངས་མེད་བརྒྱ་བྱིན་སྤྱི་བོ་དག་སངས་རྒྱས་གསུང་གི་སྒྲ་དབྱངས་ནི། ཡན་ལག་60བསྐྱེད་པའི་མཆོག་ད་ད་གིན་ང་ཚོ་གཙུག་ཏོར་སྒྲོག་བྱེད་ཀྱི་དགེ་བ་འབུམ་འགྱུར་དུ་བསྒྲིལ་བ་ལས་གསུང་ཚངས་པའི་དབྱངས་འགྲུབ་པ་ཡིན་གསུང་གི་ཡོད་བ་ཅེས་གསུངས་པའི་ཕྱིར་རོ། ད་ངེས་པ་ལྔ་ལྡན་གྱི་ལོངས་སྐུ་དེ་ལ་ཡང་ཁྱད་པར་ལྔ་དང་ལྡན་པ་ཡིན་ལྡན་པ་གསུངས་ཏེ། དེ་སྐུ་སྟོན་པ་དང་གསུང་བརྗོད་པ་དང་ཐུགས་མཛད་པ་རྒྱུན་མི་འཆད་པ་དང་འབད་རྩོལ་གྱི་དངོས་པོར་འདུ་བྱ་བ་མེད་པ་དང་སྣ་ཚོགས་སུ་སྣང་བ་དང་མེད་པའི་ཕྱིར་ཏེ། རྒྱུད་བླ་མ་ལས། སྟོན་མཛད་མཛད་རྒྱུན་མི་འཆད་དང་། དངོས་པོར་འདུ་བྱེད་མེད་པ། དེ་ཡི་ངོ་བོ་མི་སྟོན་ལ། འདི་ནི་སྣ་ཚོགས་སྣང་ལྔ་བརྗོད། ཞེས་གསུངས་པའི་ཕྱིར་རོ། ཀྱང་འདི་སྐབས་དུ་ལ་ཡང་ང་ཚོ་ལོངས་སྐུ་དེ་ལ་ཡང་ངེས་པ་ལྔ་ལྡན་མ་ཚད་པའི་ཁྱད་པར་ལྔ་ལྡན་གྱི་གསུང་གི་འདུག་བ། དེ་ལྟར་ང་ཚོ་སྐུ་གསུམ་དཀྱིལ་འཁོར་གྱི་རྟགས་གསལ་བཏང་དུས་སྐབས་ལ་ཡང་ལོངས་སྐུ་ངེས་པ་ལྔ་ལྡན་གྱི་ཐོག་ནས་བཏང་བ་མ་གཏོགས་ཁྱད་པར་ལྔ་ལྡན་ཐོག་ནས་བཏང་གི་མེད་བ། ཡིན་ནའི་ང་ཚོ་སྐབས་བརྒྱད་པ་ནང་ལ་ཡང་འདི་སྐབས་དུ་ལ་ཁྱད་པར་ལྔ་ལྡན་གྱི་ནས་གསུངས་ཡོང་གི་འདུག་བྱས་ན་དེ་ཡང་སྐུ་སྟོན་པ། ཁྱད་པར་དང་པོ་དེ་ལ་སྐུ་སྟོན་པ་ཟེར་དུས། གདུལ་བྱའི་རང་རང་གི་གང་ལ་གང་འདུལ་གྱི་སངས་རྒྱས་སྐུ་ཡི་རྣམ་པ་སྟོན་ནས་ཕེབས་ཡོང་གི་ཡོད་རེད་བ། བྱས་ན་སྐུ་སྟོན་པ་དང་། དེ་ལ་བརྟེན་ནས་ད་ང་ཚོ་ཅིག་གདུལ་བྱའི་གང་དང་མོས་པ་བསམ་པ་དེ་ནས་གསུང་བརྗོད་པ་ཡོང་གི་རེད་བ། ཨ་ནི་ཐུགས་མཛད་པ་རྒྱུན་མི་འཆད་པ། འབད་རྩོལ་གྱི་དངོས་པོར་འདུ་བྱ་བ་མེད་པ། སྣ་ཚོགས་སུ་སྣང་བ་དེར་མེད་པ། མཐོང་ཐོས་མི་སྡུག་པ་མེད་པ་གསུང་གི་ཡོད་རེད་བ། དེ་ནི་ཁྱད་པར་ལྔ་ལྡན་དེ་ཡང་གལ་ཆེན་པོ་རེད་འདུག་བ། བྱས་ན་དེ་ཡིན་དུས་ཡང་སྐབས་བརྒྱད་པའི་ཁ་ཐོག་ལ་དྲི་བ་དང་དེ་འདྲའི་དམིགས་བསལ་སླེབས་པ་ཡིན་ན་ཡང་ཁོ་དུས་རྒྱུན་སྐུ་གསུམ་དཀྱིལ་འཁོར་ནང་ལ་ཡོངས་གྲགས་རྩོད་ཀྱི་མེད་པ་ཡིན་སོང་ཡང་འདི་དམིགས་བསལ་གྱི་སུ་བཟོ་དགོས་ཡ་ཅིག་ཆགས་ཀྱི་འདུག་བ། འདུག་སེ། ད་ལོངས་སྐུ་ཡི་མཚན་གཞི་ག་རེ་བཞག་གི་རེད་ཟེར་ན། ད་ལོངས་སྐུ་ཡི་མཚན་གཞི་དེ་ལ་ཡ། ལོངས་སྐུ་ཡི་གང་ཟག་གི་མཚན་གཞི་དེ་གང་ཡིན་ཞེ་ན། ལོངས་སྐུ་ཡི་ཡིད་ཀྱི་རྣམ་པར་ཤེས་པ་ཉིད་དེ་ཡིན་ཏེ། སྤྱིར་ཡིད་ཀྱི་རྣམ་པར་ཤེས་པ་བདག་ཡིན་པའི་ཕྱིར་ཏེ། མདོ་ལས། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་ལེགས་པར་འདོད་ཡོད་ན། མཁས་པས་མཐོ་རིས་ཐོབ་པར་འགྱུར་གསུངས་པ་ད་རེད་བ། ད་ང་ཚོ་ཆོས་ཉིད་བདེན་པར་བསྟན་པར་གྲོལ་བར་འགྱུར་གསུང་གི་ཡོད་རེད། སངས་རྒྱས་ཀྱི་མདོ་ནང་ལོགས་ལ་ཡང་། ཐོག་མཐའ་བདེན་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཤག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན། ཆོས་ཉིད་བདེན་པར་བསྟན་པར་གྲོལ་བར་འགྱུར། སངས་རྒྱས་ག་རེ་ཟེར་ངེད་ཀྱི་ཆོས་ལ་ཐར་པ་ལམ་བསྟན་ཡོད་དེ། ཐར་པ་རང་ལ་རག་ལས་ཤེས་པར་བྱ་གསུངས་པ་ནང་བཞིན་བྱས་ན། སངས་རྒྱས་ཀྱི་ཆོས་ནང་གི་ཡིན་ལུགས་དེ་བཤད་པ་དེ་རེད་མ་གཏོགས། སྐྱབས་དངོས་དེ་སོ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 ་གི་རྒྱུད་ལ་ཆོས་དཀོན་མཆོག་རྒྱུད་ལ་སྐྱེ་དགོས་རེད། འགོག་ལམ་ཉིད་དེ་རྒྱུད་ལ་སྐྱེ་དགོས་རེད། བྱས་ན་སོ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 ་སྐྱབས་དགོས་རེད། བྱས་དེ་ཡིན་ཙང་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། ད་བདག་ཉིད་ལེགས་པར་ཐོས་ཡོད་ན། ད་བདག་ཐོས་པ་ཡིན་ན། མཁས་པས་མཐོ་རིས་ཐོབ་ཀྱི་རེད་གསུང་གི་འདུག་བདག་ཐོས་པ་ཟེར་དུས་ཐོས་སྟངས་དེ་ལ་ཡ། སེམས་འདུལ་བ་དེ་ལ་བདག་ཐོས་ཞེས་ལབ་ཡོང་དུས་ག་ལ་བཏགས་དོན་བཙལ་ཡོང་དུས་ནི་སེམས་ལ་བཞག་ཡོང་གི་འདུག་སེམས་འདུལ་བ་ནི་ལེགས་པ་སྟེ། སེམས་འདུལ་བ་ནི་བདེ་བ་ནི་ཞེས་གསུངས་པ་ལ་བརྟེན་ནས། མདོ་ཀུན་པའོ། ཁོ་བོ་ཅག་གི་རྣམ་པར་ཤེས་པ་བདག་གི་སྒྲ་དངོས་སུ་འདོད་དེ། འདི་ལྟར་རྣམ་པར་ཤེས་པ་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ། ཞེས་ལུས་དང་དབང་པོ་ཡི་ཚོགས་དག་ལ་ཉེ་བར་འདོགས་པའི་ཕྱིར་ཞེས་གསུངས་པ་སྟེ། གང་ཟག་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་རྙེད་པ་དང་། ཀུན་གཞི་འགོག་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་མཐའ་དག་དང་མཐའ་དག་ལ་འདྲ་བའི་ཕྱིར་རོ་ཞེ་ན། ཀུན་གཞི་ཁས་མི་ལེན་མཁན་གྱི་ད་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་གིས་གང་ཟག་བཏགས་དོན་བཙལ་བའི་ཚེ་ན་འཇོག་ཡོང་དུས་ག་ལ་ཡ་མཚན་གཞི་རྣམ་པར་ཤེས་པ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད་བ། འོ་དེ་གསུངས་པའི་བཏགས་དོན་བཙལ་བའི་ཚེ་ན་བཞག་པའི་ལུགས་ཆགས་བསྡད་ཡོད་རེད་བ། ད་དེ་ནི་དོགས་གཅོད་དེ་རེད་འདུག་བ། དེ་སྐད་སྨྲས་པ་ལ་དེང་སང་ལོངས་སྐུ་ཡི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་ངེས་པ་ལྔ་ལྡན་གྱི་གཟུགས་སྐུར་ཐལ། དམ་བཅའ་དེ་ཡོད་ཅིང་འདོད་ན་བྱམས་པ་གྱི་འཁོར་གྱིས་བསྐོར་བ་དང་། ཨ་ནི་བྱང་སེམས་འཕགས་པའི་མངོན་སུམ་གྱི་སྤྱོད་ཡུལ་དུ་ཐལ། རེད་བ། ལོངས་སྐུ་ཡིན་ན་བྱས་ན་ད་ལྟ་ང་ཚོས་དེ་ལབ་དགོས་རེད་བ། འཁོར་ངེས་པ་བྱང་སེམས་འཕགས་པའི་ཤ་སྟག་ཏུ་བསྐོར་བ་ཟེར་གྱི་རེད་བ། བྱས་ན་དེ་ཡིན་དུས་བྱང་སེམས་འཕགས་པའི་ཤ་སྟག་བསྐོར་བ་ཡིན། བྱང་སེམས་འཕགས་པའི་མངོན་སུམ་གྱིས་རྟོགས་པར་ཐལ། ལོངས་སྐུ་ཡིན་པའི་ཕྱིར། ལོངས་སྐུའི་མཚན་གཞི་རྣམ་པར་ཤེས་པ་ཆོས་ཅན། ཁོ་བྱང་སེམས་འཕགས་པའི་མངོན་སུམ་གྱིས་རྟོགས་པར་ཐལ། འོ་འདུག་ཁོ་ལོངས་སྐུ་ཡིན་པའི་ཕྱིར་དུ་གསུང་གི་ཡོད་རེད། བྱང་སེམས་ཀྱི་བྱམས་པ་གྱི་འཁོར་གྱིས་བསྐོར་བ་དང་བྱང་སེམས་འཕགས་པའི་མངོན་སུམ་གྱི་སྤྱོད་ཡུལ་དུ་ཐལ། འདོད་པའི་ཕྱིར། ད་གིན་ང་ཚོ་ལོངས་སྐུ་གི་མཚན་གཞི་ལོངས་སྐུ་གི་མཚན་གཞི་འཇོག་ཡོང་དུས་སྐབས་ལ་ཡང་དྲུག་པ་ཡིད་ཀྱི་རྣམ་ཤེས་དེ་ལ་བཞག་ཡོང་གི་འདུག་བ། བྱས་ན་ལོངས་སྐུ་གི་མཚན་གཞི་ཞོག་ཟེར་དུས་ཡིད་ཀྱི་རྣམ་པར་ཤེས་པ་ལ་དྲུག་པ་ཡིད་ཀྱི་རྣམ་ཤེས་ལ་བཞག་ཡོང་གི། བྱས་ན་དྲུག་པ་ཡིད་ཀྱི་རྣམ་ཤེས་ལ་བཞག་པ་ཡིན་ན་དེར་ཆོས་ཅན། ལོངས་སྐུ་ཡིན་པར་ཐལ། འདོད་ན་ངེས་པ་ལྔ་ལྡན་ཡིན་པར་ཐལ། འདོད་ན་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བ་དང་བྱང་སེམས་འཕགས་པའི་མངོན་སུམ་གྱི་སྤྱོད་ཡུལ་ཡིན་པར་ཐལ། ལོངས་སྐུ་ཡིན་པར་འདོད་པས། ཞེས་འཕེན་པར་མཛད་ནའང་། ད་ནི་ང་ཚོས་སྐུ་གསུམ་དཀྱིལ་འཁོར་ཁ་ཐོག་ལ་ཡང་གཞུང་སེམས་སྒོ་ལ་མ་སྐབས་ལ་ཡང་ནི་སྐུ་གསུམ་གྱི་མཚན་ཉིད་ཁ་ཐོག་ལ་ཡང་ལོངས་སྐུའི་མཚན་ཉིད་ས་ཞིབ་པོ་གཏོང་གི་ཡོད་འདི་ཁ་ཐོག་ལ། འོ་ད་འདིར་ད་འདི་ཞིབ་ཞིབ་ལབ་དགོས་ཀྱི་མི་འདུག་ཚང་མ་མཁྱེན་གསལ་རེད་བ། འོ་ད་དེ་ལ་ལན་བརྒྱབ་ཡོད། ད་ལན་རྡོག་རྡོག་འདི་རེད་བཞག་སྐྱོན་མེད་དེ། ལོངས་སྐུའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པའི་གི་སྟེང་དུ་ངེས་པ་ལྔ་ཚང་ཞིང་བཤད་པས་ཆོག་ལ། ཚང་བའི་དོན་ཡང་ག་རེ་རེད་ཟེར་ན། ཡིད་ཀྱི་རྣམ་པར་ཤེས་པ་དེ་གི་སྟེང་། ཁོ་བརྟེན་པ་དེ་རེད་བ། རྟེན་ལོངས་སྐུ་གི་རྟེན་གཟུགས་ཕུང་དེ་ལ་ཡ། འོ་རྟེན་གཟུགས་ཕུང་དེ་ལ་ཡ། བརྟེན་པ་ཡིད་ཀྱི་རྣམ་པར་ཤེས་པ་གི་རྟེན་དེ་ལོངས་སྐུ་གི་གཟུགས་ཕུང་དེ་ལ་ཡ་ད། འོག་མིན་ཁོ་ནར་བཞུགས་པ་བྱས་ན། འོག་མིན་ཁོ་ནར་བཞུགས་པ་གཅིག་མཚན་དང་དཔེ་བྱད་ཀྱིས་སྤྲས་པ་དང་གཉིས། འཁོར་བ་མ་སྟོངས་བར་དུ་བཞུགས་པ་དང་གསུམ། བྱང་སེམས་འཕགས་པ་གི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་དང་བཞི། དེ་ཡི་རྟེན་ལོངས་སྐུ་གི་གསུང་གིས་ཐེག་པ་ཆེན་པོའི་ཆོས་ཁོ་ན་གསུངས་པ་སོགས་ཀྱི་དོན་ཡིན་པར་སྙམ་དུ་སེམས་སོ། བྱས་ན་དེ་ཡིན་སོང་ཙང་། ཡིད་ཀྱི་རྣམ་པར་ཤེས་པ་མཚན་གཞི་རྣམ་པར་ཤེས་པ་རྟེན་ལོངས་སྐུ་ཡི་གཟུགས་ཕུང་དེ་གིས་ངེས་པ་ལྔ་དང་གི་བྱ་བ་བྱེད་ཀྱི་ཡོད་པ་ཡིན་སོང་ཙང་། མཚན་གཞི་རྣམ་ཤེས་དེ་ལ་ལྡན་པ་ཡིན། དེ་ལ་ཡང་དེ་རེད་འདུག་བ། འོ་ད་འདུག་སེ། ཡ་ད་འདི་བར་དུ་ང་ཚོ་སྐུ་བཞི་གི་ནང་ལ་ཡ་ད་ལོངས་སྐུ་དེ་ཚར་བ་བྱས། ད་གསུམ་པ་སྤྲུལ་སྐུ། བཞི་པ་དེ་རེད་བ། བཞི་པ་སྤྲུལ་སྐུ། བཞི་པ་སྤྲུལ་སྐུ་ཡི་ངོ་བོ་བཞག་ཏུ་ཡོད་དེ། ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐའ་དག་ཅན་ལ་འཇུག་པའི་ཕྱིར་ཏེ། དབྱེ་ན་སྤྲུལ་སྐུ་དེ་ལ་དབྱེ་ན་གསུམ། བཟོ་ཡི་སྤྲུལ་སྐུ། སྤྱི་ཡི་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་གསུམ་ཡོད་པའི་ཕྱིར། དེ་རྣམས་ཀྱི་མཚན་གཞི་ཡོད་དེ། རིམ་པ་བཞིན་དུ་སྟོན་པས་བཟོ་བ་མི་ཕྱེད་ཁ་མ་སྤྲུལ་པ་ལྟ་བུར་བྱེད། དེ་ང་ཚོ་བཟོ་ཡི་སྤྲུལ་སྐུ་གི་མཚན་གཞིར་བྱེད། སྟོན་པས་རི་དྭགས་རབ་རིབ་ཀྱིས་སྤྲུལ་པ་ལྟ་བུ་དེ་ཨ་ནི་སྤྱི་ཡི་སྤྲུལ་སྐུ་དེ་བྱེད། ཨ་ནི་རང་ཅག་གི་སྟོན་པ་ལྟ་བུ་རྣམས་ཡིན་པའི་ཕྱིར། རང་ཅག་གི་སྟོན་པ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ད་མཆོག་གི་སྤྲུལ་སྐུ་དེ་རེད་བ། བྱས་ན་མཆོག་གི་སྤྲུལ་སྐུ་དེ་ལ་ཡང་འཛམ་བུ་གླིང་ལ་ཡང་མཛད་པ་12་བསྟན་མཁན་ཅིག་གིས་ཆོས་འཁོར་རིམ་པ་གསུམ་བསྐོར་མཁན་ཅིག་ལ་ཡང་མཆོག་གི་སྤྲུལ་སྐུ་གསུང་གི་ཡོད་རེད་བ། འདུག་སེ། ད་ཡང་འདི་ཁ་ཐོག་ལ་ང་ཚོ་སྤྲུལ་སྐུ་གི་མཚན་ཉིད་བཞག་ཡོད་དོགས་གཅོད་ཆུང་ཆུང་གིས་གནང་བ་ཡིན་ན། ང་ཚོ་གཏམ་བཤད་སྟུག་པོ་གནང་བ་ནང་ལོགས་ལ་ཡང་སྤྲུལ་སྐུ་གི་མཚན་ཉིད་བཞག་ཡོང་དུས་སྐབས་ལ་ཡང་དེ་གསུངས་ཡོང་གི་ཡོད་བ། བསོད་ནམས་ཀྱི་ཚོགས་ཀྱི་བདག་འབྲས་གང་ཞིག་སོ་སྐྱེའི་ལས་དག་ལ་ཡང་མངོན་སུམ་དུ་དངོས་སུ་སྣང་བའི་གཟུགས་སྐུ་ལབ་ཀྱི་འདུག་བ། སྤྲུལ་སྐུ་ཡིན་ན་སོ་སྐྱེ་གི་ལས་དག་དེ་ལ་དངོས་སུ་སྣང་བའི་ཆ་དང་། ཆ་ལ་ནི་ད་གིན་ད་བསྟན་པར་བྱས་པ་རེད། སྤྲུལ་སྐུ་ཡི་མཚན་གཞི་རྣམ་པར་ཤེས་པ་ཆོས་ཅན། སོ་སྐྱེའི་ལས་དག་དེ་ལ་དངོས་སུ་སྣང་བ་དང་། ཕྱིར་ད་གིན་ང་ཚོ་ལོངས་སྐུ་ཡི་མཚན་གཞི་རྣམ་པར་ཤེས་པ་དེ་ལོངས་སྐུ་རེད་དེ། ཡིན་ན་ཡང་ཁོ་བྱང་སེམས་འཕགས་པའི་མངོན་སུམ་གྱི་སྤྱོད་ཡུལ་མ་རེད་གསུངས་པ་རེད་བ། ཅེས་དེ་ཡི་རྟེན་གཟུགས་པོ་གཟུགས་སྐུ་གཟུགས་ཀྱི་སྐུ་དེ་ཨ་ནི་བྱང་སེམས་འཕགས་པའི་མངོན་སུམ་གྱི་སྤྱོད་ཡུལ་ཡིན་པ་ཡིན་སོང་དེ་འགྲིག་གི་རེད་མ་གཏོགས། ལོངས་སྐུ་ཡི་མཚན་གཞི་རྣམ་པར་ཤེས་པ་དེ་སོ་སོ་སྐྱེ་བོའི་མངོན་སུམ་གྱིས་རྟོགས་དགོས་མ་རེད། དེ་སངས་རྒྱས་འཕགས་པའི་ནང་ཕན་ཚུན་མངོན་སུམ་སྤྱོད་ཡུལ་མ་གཏོགས། སློབ་པའི་ལམ་གྱི་གནས་སྐབས་སུ་མངོན་སུམ་གྱིས་རྟོགས་པ་ཡོང་གི་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ང་ཚོ་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་ནང་ལོགས་ལ་ཡང་ག་རེ་གསུངས་སོང་། སྣང་མཆེད་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་རྣམ་མཁྱེན་ལ་སྣང་ལ་མེད་ངེས་ཡིན་གསུང་དགོས་ཀྱི་ཡོད་བ། འདུག་སེ་ན་མ་གཏོགས་རྣམ་མཁྱེན་མངོན་སུམ་གྱིས་རྟོགས་དགོས་མ་རེད་བ། འདུག་གི་དོགས་གཅོད་གནང་ཡོད་བ། བྱས་དེ་ཡིན་པ་ཡིན་ཙང་ད་སྤྲུལ་སྐུ་གི་མཚན་གཞི་རྣམ་པར་ཤེས་པ་ཆོས་ཅན། བསོད་ནམས་ཀྱི་ཚོགས་ཀྱི་བདག་འབྲས་གང་ཞིག་སོ་སྐྱེའི་ལས་དག་ལ་དངོས་སུ་སྣང་བའི་གཟུགས་སྐུ་ཡིན་པར་ཐལ། དེ་སོ་སྐྱེའི་ལས་དག་དེ་ལ་དངོས་སུ་སྣང་ཐུབ་པར་ཐལ། མངོན་སུམ་གྱི་སྤྱོད་ཡུལ་ཡིན་པར་ཐལ། དེ་འདྲའི་དོགས་གཅོད་གནང་ཡ་འདུག་བ། འོ་ད་འདུག་སེ་ཡ། ད་ལྟ་ང་ཚོ་འདི་ལ་ཡ། མཆོག་གི་སྤྲུལ་སྐུ་ཟེར་ཡ་དེ་ལ་ཡ། མཆོག་གི་སྤྲུལ་སྐུ་ཟེར་ཡ་དེ་ད་འཛམ་བུ་གླིང་ལ་ཡ་མཛད་པ་12་མཛད་མཁན་ཅིག་གི་ཨ་ནི་སྤྲུལ་སྐུ་ཅིག་ལ་ཡ་མཆོག་གི་སྤྲུལ་སྐུ་གསུང་གི་ཡོད་རེད་བ། ད་དེ་ཡིན་ནའི་བརྗོད་ལ་མ་ལས། ད་མཛད་པ་12་དེ་མ་གྲངས་ཀ་རྒྱག་གི་འདུག་བ། ཐུགས་རྗེ་ཆེན་པོ་འཇིག་རྟེན་གྱི། འཇིག་རྟེན་ཀུན་ལ་གཟིགས་ནས་ནི། ཆོས་ཀྱི་སྐུ་ལ། ཆོས་ཀྱི་སྐུ་ལས་མ་གཡོས་པར། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་འཇུག་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོ་འཁོར་གྱི་བྱིས་རོལ་དང་། དགེ་སྦྱོང་དཀའ་བ་སྤྱད་པ། དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོ་གཤེགས་པ་དང་། འདོད་དོན་འབྱུང་དང་རྫོགས་པ་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་མཛད་ན། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། ཞེས་གསུངས། ད་ལུང་གི་དོན་ཡང་བཤད་དུ་ཡོད་དེ། ད་ནི་རྒྱུད་བླ་མ་གི་ལུང་དོན་ག་རེ་ཟེར་ན། ལོངས་སྐུ་དེ་གི་ཆོས་སྐུ་ལས་མ་གཡོས་པའི་དགའ་ལྡན་དུ་སྐྱེ་བ་སྤྲུལ་སྐུ་གསུངས་པ་དེ་ཡི་རྗེས་སུ་ དགའ་ལྡན་ནས་འཕོ་བ་ལ་སོགས་པའི་མཛད་པ་12་ཀྱི་ཚུལ་སྟོན་ཞེས་པའི་དོན་ཡིན་པའི་ཕྱིར། ད་མཆོག་གི་སྤྲུལ་སྐུ་ཟེར་མཁན་དེ་མཛད་པ་12་སྟོན་པར་མཛད་མཁན་ཅིག་ལ་མཆོག་གི་སྤྲུལ་སྐུ་རེད་གསུང་གི་ཡོད་རེད་བ། ད་བཞི་པ་ཆོས་སྐུ་ཡི་མཛད་པ་འཕྲིན་ལས་བཤད་པ། ད་ང་ཚོ་ཆོས་སྐུ་འཕྲིན་ལས་དེ་རེད་འདུག་བ། ཆོས་སྐུའི་མཛད་པ་འཕྲིན་ལས་བཤད་པ་ལ་ལུགས་གཉིས་ཡོད་པས། ད་འཕགས་པའི་ལུགས་བཞག་བྱས་པ་ཡིན་ན་ཆོས་སྐུ་ཡི་འཕྲིན་ལས་དེ་ལ་27། 27། ཆོས་སྐུ་ཡི། སྤྲུལ་སྐུ་ཡི་འཕྲིན་ལས་27་དུ་བྱས་ནས་བཤད་ཚུལ་ནི་ལོགས་སུ་ཤེས་པར་བྱ་ལ་གསུང་གི་འདུག་བ། ད་ད་ལྟ་ང་ཚོ་སློབ་དཔོན་སེང་གེ་བཟང་པོ་གིས་ཡེ་ཤེས་ཆོས་སྐུ་གི་མཛད་པ་འཕྲིན་ལས་ལ་སྦྱར་ནས་གསུང་གི་ཡིན་གསུང་གི་འདུག་ཡེ་ཤེས་ཆོས་སྐུ་ཡི་ཨ་ནི་མཛད་པ་འཕྲིན་ལས་27་ལ་སྦྱར། ཨ་ནི་སྦྱར་བ་ལྟར་ན་ད་འགྲོ་དང་ཞི་བའི་ལས་དང་ནི་ཞེས་པ་ནི་རྣམ་པ་གཉིས་ཀྱི་མདུན་དུ་འདུས་ཞེས་པའི་བར་གྱི་བཤད་པའི་དོན་འདི་ཡིན་ཏེ་གསུང་གི་འདུག་བ། ད་འདི་སྐབས་དུ་ལས་ང་ཚོ་སངས་རྒྱས་ཀྱི་འཕྲིན་ལས་ཟེར་ཡ་དེ་ལ་ཡང་། ཡང་སངས་རྒྱས་ཀྱི་འཕྲིན་ལས་འཇོག་སྟངས་དེ་ལ་ཡང་། འཕྲིན་ལས་ཟེར་མཁན་དེ་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་གཅིག་དང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་གཉིས་བཞག་གི་འདུག་བ། གསེར་ཕྲེང་ནང་ལ་བྱས་པ་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་ངོས་འཛིན་བྱེད་ཡོང་དུས་ག་ལ་ཡང་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་དང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་གཉིས་ཀ་གི་ཐོག་ནས་བཞག་མཁན་འདྲ་ཅིག་ཡོང་གི་འདུག་བ། གསེར་ཕྲེང་ནང་ལ་བྱས་པ་ཡིན་ན། གསེར་ཕྲེང་མར་ཀློག་པ་ཡིན་ན་འདི་རེད་འདུག་བ། འཕྲིན་ལས་ཞེས་པ་ནི་སངས་རྒྱས་ཀྱི་བྱ་བ་ཡིན་ལ། སྤྱིར་བཏང་འཕྲིན་ལས་དེ་ལས་ཟེར་མཁན་དེ་སྤྱིར་བཏང་བྱ་བ་ལ་གོ་དགོས་རེད་བ། དེ་ནང་བཞིན་ད་འཕྲིན་ལས་ཞེས་པ་ནི་སངས་རྒྱས་ཀྱི་བྱ་བ་ཡིན་ལ། བྱ་བ་དེ་ཉིད་ཀྱང་ད་བྱ་བ་དེ་ལ་ག་ཚོད་ཡོད་རེད་ཟེར་ན་བྱེད་པ་པོ་ལ་ཡོད་པ་དང་། གདུལ་བྱ་ལ་ཡོད་པའི་ཐར་ལམ་སོགས་ནི་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་ཡིན་ནོ་ཟེར་ན་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་ཅེ་ན་བྱ་བའི་ཡུལ་ལ་བྱ་བའི་ཡུལ་ད་ལྟ་ང་ཚོ་འདི་སྐབས་ཐོག་གི་སངས་རྒྱས་འཕྲིན་ལས་སྦྱར་ཡོད་ན་བྱ་བའི་ཡུལ་གདུལ་བྱ་ལ་སྦྱར་དགོས་རེད། ཅེ་ན་གདུལ་བྱ་ལ་ཡོད་པའི་གི་ཐར་ལམ། ད་ཚོགས་ལམ་དང་སྦྱོར་ལམ་ཚང་མ་སངས་རྒྱས་ཀྱི་འཕྲིན་ལས་ཆགས་བསྡད་ཡོད་རེད། ཡེ་ཤེས་ཆོས་སྐུའི་འཕྲིན་ལས་ཆགས་བསྡད་ཡོད་རེད། ཅེ་ན་དེ་ཡིན་སོང་ཙང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དང་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་གཉིས་ཀྱི། དེའི་ཕྱིར་སངས་རྒྱས་ཀྱི་གདུལ་བྱ་ལམ་དང་ལམ་གྱི་རྟེན་ལ་འགོད་པ་ནི་གཉིས་ཀ་ལ་ཡོད་ལ། དེ་ག་ནང་བཞིན་བཀོད་པའི་ཆ་ནས་གདུལ་བྱ་ལ་ཡོད་དེ། དཔེར་ན་ཟེར་བ་འདྲ་འདི། སྐྱེས་བུ་གི་ཤིང་གཤགས་པའི་རྩོལ་བ་དེ་སྐྱེས་བུ་ལ་ཡོད་ཅིང་། བྱས་ན་ཤིང་གཤགས་པའི་རྩོལ་བ་དེ་སྐྱེས་བུ་ལ་མ་གཏོགས་ཡ་ཤིང་ལ་ཡོད་མ་རེད། ད་ཤིང་དུམ་བུ་གཤགས་པའི་ཆ་དེ་ད་དུམ་བུ་དུམ་བུ་གཉིས་སུ་ཕྱེ་འགྲོ་ཡ་དེ་ལ་བྱ་བའི་ཡུལ་ལ་ཡོད་པ་དེ་རེད་བ། ཤིང་ལ་ཡོད་པ་དེ་རེད་བ། བྱས་ན་བཞིན་ནོ་གསུང་གི་འདུག་བ། དེ་བརྗོད་དེ། འཕྲིན་ལས་དེ་ལ་ཡང་སངས་རྒྱས་ཀྱི་འཕྲིན་ལས་དང་ཡེ་ཤེས་ཆོས་སྐུའི་འཕྲིན་ལས་གསུང་ཡ་དེ་ལ་ཡང་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་དང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་གཉིས་ཀ་ལ་གོ་ཡ་ཏག་ཏག་འགྲིག་གི་འདུག་བ། བྱས་ན་དེ་ལས་ནང་བཞིན་བྱས་ད་ལྟ་ང་ཚོ་དཔལ་ཆེན་གྱི་འཕྲིན་ལས་ཀྱི་མཚན་ཉིད་བཞག་ཡོང་དུས་ག་ལ་ཡང་རང་རྒྱུད་ཡེ་ཤེས་ཆོས་སྐུ་ལས་བྱུང་བའི་རྣམ་དཀར་གཅིག་ཡོད་དེ་ལབ་པ་རེད་བ། ཡེ་ཤེས་ཆོས་སྐུ་འཕྲིན་ལས་ཀྱི་མཚན་ཉིད། འཕྲིན་ལས་དེ་ལ་དབྱེ་ན་27་ཀྱི་ས་མཚམས་བཤད་ཡོད་དུས་ལམ་མ་ཞུགས་ནས་སངས་རྒྱས་ས་ཡི་བར་དུ་བཞག་ཡོད་རེད་བ། དེ་ལྟར་ལམ་མ་ཞུགས་ནས་སངས་རྒྱས་ས་ཡི་བར་ནི་ད་སྤྱིར་བཏང་ང་ཚོ་དགེ་བ་ཡིན་ན་ག་ཟེར་དགོས་རེད། སངས་རྒྱས་ཀྱི་འཕྲིན་ལས་ཡིན་པས་ཁྱབ། ཡེ་ཤེས་ཆོས་སྐུའི་བདག་རྐྱེན་ལས་བྱུང་བའི་རང་རྒྱུད་ཡེ་ཤེས་ཆོས་སྐུའི་བདག་རྐྱེན་ལས་བྱུང་བའི་རྣམ་དཀར་གཅིག་ཡོད་དེ་ཡིན་པས་ཁྱབ་གསུང་གི་ཡོད་བ། ཅེས་དེ་ཡིན་པ་ཡིན་སོང་ཙང་། སངས་རྒྱས་ཀྱི་འཕྲིན་ལས་དེ་ལ་ཡང་། ཅེས་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པ་དེ་ལ་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དེ་བྱེད། གདུལ་བྱ་རྒྱུད་ལ་མ་ཡོད་པ་དེ་ལ་བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས་བྱེད། གཉིས་ཀ་ལ་བཞག་ཡོང་གི་འདུག་བ། ད་ཡིན་ན་དེ་དང་མི་འདྲ་བ་ག་རེ་ཡོང་གི་འདུག་ཟེར་དུས་ག་ལ་ཡང་། རྣམ་ཤེས་རྟོག་གེའི་སྣང་བ་ནང་ལ་ཕྱེ་བ་ཡིན་ན། སངས་རྒྱས་ཀྱི་འཕྲིན་ལས་དེ་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་བཞག་དགོས་རེད་མ་གཏོགས་ལ་ཡ། བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དེ་འཕྲིན་ལས་དངོས་མ་རེད། ཅེས་དེ་ཡང་ཁྱད་པར་གཅིག་ཏོག་ཙམ་མི་འདྲ་ཡོང་གི་འདུག་བ། རྣམ་ཤེས་རྟོག་གེའི་སྣང་བ་མར་ཀློག་པ་ཡིན་ན། གསུམ་པ་འཕྲིན་ལས་ལ། བྱ་བ་ཡུལ་ལ་ཡོད་པ་དང་བྱེད་པ་པོ་ལ་ཡོད་པ་གཉིས་ལས། དང་པོ་ནི། སངས་རྒྱས་ཀྱི་འཕྲིན་ལས་ཀྱི་བདག་རྐྱེན་ལས་བྱུང་བའི་གདུལ་བྱ་རྒྱུད་ཀྱི་མངོན་མཐོའམ་ངེས་ལེགས་ཀྱི་རང་བཞིན་གྱི་དགེ་ལེགས་སོ། ཅེ་ན། བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་ག་རེ་བྱ་ཟེར་ན། སངས་རྒྱས་ཡེ་ཤེས་བདག་རྐྱེན་ལས་བྱུང་བའི་ད་ད་གིན་ལབ་པ་ནང་བཞིན་རང་རྒྱུད་ཡེ་ཤེས་ཆོས་སྐུ་འཕྲིན་ལས། རང་རྒྱུད་ཡེ་ཤེས་ཆོས་སྐུ། རང་རྒྱུད་ཡེ་ཤེས་ཆོས་སྐུ་ལས་བྱུང་ཡོད་ཟེར་ན་མིན་ན་བདག་རྐྱེན་བྱས་པ་ལས་བྱུང་ཡོད། གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ། ད་མངོན་མཐོ་ལྷ་ཡི་གོ་འཕང་དང་མི་ཡི་གོ་འཕང་དང་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ད་དེ་ཟེར་བ་ངེས་ལེགས་འོ་དེ་ཟེར། དགེ་བ་དེ་སྒྲུབ་བྱེད་ཀྱི་དགེ་བ་ཟེར་ན་མིན་དེ་འདྲའི་གི་རང་བཞིན་དགེ་བ་དེ་ལ་ཡང་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་བྱེད། གཉིས་པ་ནི་ད་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་ག་རེ་བྱ་དགོས་ཟེར་ན། སངས་རྒྱས་ཀྱི་ཡེ་ཤེས་ལ་ཡོད་པའི་དེ་དག་སྒྲུབ་པའི་ནུས་པ་དེ་རེད་བ། དེ་ལ་སྔ་མ་དངོས་དང་ཕྱི་མ་བཏགས་པའོ་གསུང་གི་འདུག་བྱས་ཙང་སྔ་མ་དངོས་ཟེར་དུས་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་དེ་སངས་རྒྱས་ཀྱི་འཕྲིན་ལས་དངོས་གནས་བྱེད། ཕྱི་མ་སངས་རྒྱས་ལ་ཡོད་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དེ་འཕྲིན་ལས་བཏགས་པ་བ་ཡིན་ཟེར་གི་ན། འཕྲིན་ལས་བཏགས་པ་ཡིན་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་ད་གང་ཡང་ལྟར་གྱི་ཡེ་ཤེས་ཆོས་ཁོ་རང་ལ་ནི་འགྲིག་གི་འདུག་སངས་རྒྱས་འཕགས་པའི་རྒྱུད་ཀྱི་དགེ་རྩ་ག་རེ་ཡིན་ན་ཐམས་ཅད་སངས་རྒྱས་ཀྱི་འཕྲིན་ལས་མ་ཡིན་པར་ཐལ། ཡིན་པར་ཐལ། རང་རྒྱུད་ཡེ་ཤེས་ཆོས་སྐུ་ལས་བྱུང་བའི་རྣམ་དཀར་གྱི་ཡོན་ཏན་ཡིན་པའི་ཕྱིར། ཞེས་དང་། དཔེ་ཅན་གྱི་བྱ་བྱེད་པ་བདག་གིས་གོང་དུ་ཞུས་པ་ནང་བཞིན་ས་མཚམས་སྦྱང་བ་དུས་ལམ་མ་ཞུགས་ནས་སངས་རྒྱས་ས་ཡི་བར་དུ་ཡོད་པར་བཞག་རོགས། ཞེས་དེ་ཡིན་དུས་སངས་རྒྱས་ས་ལ་ཡང་ཨ་ནི་སངས་རྒྱས་ཀྱི་འཕྲིན་ལས་ཡེ་ཤེས་ཆོས་སྐུའི་འཕྲིན་ལས་ཡོད་པར་ཐལ། ཡོད་ན་དེ་ཆོས་ཅན། འཕྲིན་ལས་བཏགས་པ་བ་མ་ཡིན་པར་ཐལ། ཡིན་པར་ཐལ། རྣམ་ཤེས་རྟོག་གེའི་སྣང་བ་ལས་ཞེས་གསུངས་པས། དེ་ལ་སྔ་མ་གཉིས་དངོས་དང་ཕྱི་མ་བཏགས་པའོ་ཞེས་གསུངས་པས། འོ་འདི་འདྲའི་གི་སངས་རྒྱས་ཀྱི་འཕྲིན་ལས་ཀྱི་དོན་ག་རེ་རེད། སངས་རྒྱས་ཀྱི་འཕྲིན་ལས་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་འཕྲིན་ལས་ཟེར་ཡ་དེ་བྱ་བ་ལ་གོ་དགོས་རེད། བྱ་བ་དེ་ལ་ཡང་བྱ་བའི་ཡུལ་ལ་ཡོད་པ་དང་བྱེད་པ་པོ་ལ་ཡོད་པ། ད་དེ་ཡང་འཕྲིན་ལས་བྱ་བ་དངོས་གནས་ག་རེ་བཞག་གི་ཡོད་མེད། རྣམ་ཤེས་རྟོག་གེའི་སྣང་བ་བྱས་ནས་བྱ་བའི་ཡུལ་ལ་མ་གཏོགས་བྱེད་པ་པོ་ལ་བཞག་གི་མི་འདུག་བ། ད་གསེར་ཕྲེང་དང་ཡིག་ཆ་ཞིག་གསུངས་ཅིག་གིས་ནི་གཉིས་ཀ་ལ་བཞག་གི་མི་འདུག་ཟེར་ཡོང་གི་འདུག་བ། འོ་དེ་འདྲའི་གི་ཨ་ནི་ལྷག་པར་དུ་རང་བྱུང་ཡེ་ཤེས་ཆོས་སྐུ་ལ་ཡོད་རྣམ་དཀར་གྱི་ཡོན་ཏན་སོགས་སངས་རྒྱས་དགེ་བ་ཡིན་ན་སངས་རྒྱས་འཕྲིན་ལས་ཡེ་ཤེས་ཆོས་སྐུ་འཕྲིན་ལས་ཡིན་པས་ཁྱབ་དང་མ་ཁྱབ། འོ་དེ་འདྲའི་གི་དོགས་གཅོད་གནང་གི་རེད། ཡ་ད་ང་ཚོ་འཕྲིན་ལས་གཉིས་ལྡན་མ་ཀློག་བཞག་ན་འགྲིག་གི་འདུག་ད་འཕྲིན་ལས་གཉིས་ལྡན་དྲང་འགྲེལ་དེ་རེད། ཚོགས་ལམ་གྱིས་བསྡུས་པའི་ཐར་པ་དོན་གཉེར་གྱི་ལ་འགོད་པ་དང་གཅིག་བྱས། འདོད་ཡོན་མངོན་པ་བཞི་ལ་འགོད་པ་གཉིས་བྱས། བདེན་པ་བཞི་ལ་འགོད་པ། གཞན་གྱི་གཞན་དོན་གྱི་བསམ་པ་ལ་འགོད་པ། སྤྱོད་པ་ལ་འགོད་པ། དོན་གཉིས་སྒྲུབ་པའི་གཞི་ལ་འགོད་པ། ཨ་ནི་སྦྱོར་ལམ་ལ་འགོད་པ། མཐོང་ལམ་ལ་འགོད་པ། སྒོམ་ལམ་གྱིས་བསྡུས་པའི་ས་གཉིས་པ་ནས་ལྔ་པའི་བར་ལ་འགོད་པ། ས་དྲུག་པ་ལ་འགོད་པ། བདུན་པ་ལ་འགོད་པ། བརྒྱད་པས་བསྡུས་པའི་སྤྱོད་པ་ཁྱད་པར་ཅན་ལ་འགོད་པ། བདེན་འཛིན་མངོན་གྱུར་བ་ཟད་པ་ལ་འགོད་པ། ས་དགུ་པ་ལ་འགོད་པ། ས་བཅུ་ཐོབ་མ་ཐག་པ་ལ་འགོད་པ། སྐྱེ་བ་གཅིག་ཐོགས་ཀྱིས་བསྡུས་པའི་སྐྱེ་བ་ཕྱི་མ་འཚང་རྒྱ་བ་ངེས་པ་ལ་འགོད་པ། གཞན་དོན་ལྷུན་གྲུབ་ལ་འགོད་པ། སངས་རྒྱས་ཀྱི་ཆོས་ལྷག་མ་རྫོགས་པ་ལ་འགོད་པ། སྲིད་པ་ཐ་མས་བསྡུས་པའི་བྱང་ཆུབ་འདྲེན་པར་བྱེད་པ་ལ་འགོད་པ། ལས་ཆུད་མི་ཟ་བའི་ནུས་པ་ལ་འགོད་པ། ད་ཇི་སྙེད་པ་རྟོགས་པ་ལ་འགོད་པ། ཇི་ལྟ་བ་རྟོགས་པ་ལ་འགོད་པ། ཕྱིན་ཅི་ལོག་གི་གཞི་ཟད་པ་ལ་འགོད་པ་བྱས། ཕྱིན་ཅི་ལོག་གི་ག་རེ་ཕྱིན་ཅི་ལོག་ཟད་པ། ཕྱིན་ཅི་ད་བདེན་འཛིན་དེ་རེད་བ། ཕྱིན་ཅི་ལོག་གི་གཞི་དེ་བག་ཆགས་དེ་བྱས། དེ་འདྲ་ཅིག་མེད་འགྲོ་སོང་ཙང་ཡིན་འདུག་ཟད་པ་ལ་འགོད་པ། རང་བཞིན་རྣམ་དག་གི་ཆོས་སྐུ་འཇུག་ཚུལ་ལ་འགོད་པ། སློབ་པ་དྲི་བྲལ་གྱི་ཨ་ནི་འཇུག་ཚུལ་ལ་འགོད་པ། ལམ་གྱི་འབྲས་བུ་ལ་འགོད་པ། དེ་ཇི་ལྟར་དེ་ཇི་སྐད་བཤད་པའི་སངས་རྒྱས་ཀྱི་ཕྲིན་ལས་རྒྱུན་མི་འཆད་ཅིང་འབད་མེད་ལྷུན་གྱིས་གྲུབ་པར་འཇུག་པ་ཡིན་པའི་ཕྱིར་ཏེ། རྒྱུད་བླ་མ་ལས། བརྒྱ་བྱིན་རྔ་སྤྲིན་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་བཞིན། དེ་བཞིན་གཤེགས་པ་སྒྲ་སྙན་བཞིན། ནམ་མཁའ་དང་ནི་ས་བཞིན་ནོ། ཞེས་སོགས་རྒྱ་ཆེར་གསུངས་སོ། ད་འདི་སྐབས་དེ་ལ་ཡང་རྒྱུད་བླ་མའི་གི་དཔེ་དགུ་ཡི་ཐོག་ནས་སངས་རྒྱས་ཀྱིས་མར་གསུངས་ཡོང་གི་འདུག་དཔེ་དགུ་གི་ཐོག་ནས་སྟོན་ཡོང་གི་འདུག་བ། བྱས་ཙང་ཡང་འདི་སྐབས་དེ་ལ་རྒྱུད་བླ་མའི་གི་ཚིག་བཀོད་ནས་དྲི་བ་བཀོད་ཡ་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་རེད། བྱས་ཙང་ཞིབ་ཞིབ་ཅིག་འཁྲབ་ཀྱི་རེད་མི་འདུག་བ། ཁོ་དཔེ་དགུ་དེ་མར་རྒྱག་ཡ་དེ་རེད་འདུག་བ། དཔེ་དགུ་དེ་སངས་རྒྱས་སྐུ་གསུང་ཐུགས་གསུམ་དང་ནི་སྐུ་གསུང་ཐུགས་གསུམ་གྱི་ཕྲིན་ལས་དང་ཨ་ནི་སྐུ་ཡི་གསང་བ། སྐུ་ཡི་ད་གསང་བ་ཐུགས་ཀྱི་གསང་བ་སྐུ་གསུང་ཐུགས་གསུམ་གྱི་གསང་བ་དང་དེ་དག་གི་སྟེང་ཨ་ནི་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་ས་དག་པོ་དེ་རེད་བ། དེ་ལ་སྦྱར་ནས་གསུང་གི་འདུག་བ། འོ་ད་དུ་ད་དང་པོ་དེ་ལ་ཡང་བརྒྱ་བྱིན་ཟེར་ནས་བརྒྱ་བྱིན་གྱི་དཔེ་དེ་ག་རེ་སྟོན་པ་རེད་ཟེར་ན། སངས་རྒྱས་ཀྱི་སྐུ་གཟུགས་ཀྱི་སྐུ་ལ་ཡང་སྐུ་སྣང་བ་སྐུ་སྣང་བ་སྟོན་པ་དང་བརྒྱ་བྱིན་ལྟ་བུ་ལ་སྦྱར་དགོས་འདུག་བརྒྱ་བྱིན་དེ་བྱས་དཔེ་དང་པོ་དེ་བྱས། ཨ་ནི་རྔ། རྔ་ཟེར་དུས་ག་ལ་ཡང་རྔ་བོ་ཆེ་ལྷ་ཡི་རྔ་བོ་ཆེ་ཟེར་གྱི་ཡོད་བ། ལྷ་ཡི་རྔ་བོ་ཆེ་ཟེར་ཡ་དེ་གསུང་ལེགས་པར་བསྡོམས་པ་དེ་ལ་ཡང་རྔ་སྒྲ་ལ་དཔེ་མཚོན་གྱི་འདུག་བ། དཔེ་གཉིས་པ་དེ་བྱས། སྤྲིན་དེ་ག་རེ་ཟེར་དུས་སངས་རྒྱས་ཀྱི་ད་དེ་རེད་ན་ཐུགས་བརྩེ་བ་དེ་ཨ་ནི་ཐུགས་བརྩེ་ཁྱབ་པ་དེ། ཐུགས་བརྩེ་ཁྱབ་པ་དེ་སྤྲིན་དང་དཔེ་སྦྱར། སྤྲིན་གྱི་ཚོགས་དང་དཔེ་སྦྱར། སྐུ་དང་ཨ་ནི་ག་བརྒྱ་བྱིན་དང་ཨ་ནི་རྔ་སྤྲིན་ག་ཟེར་ལྷ་ཡི་རྔ་བོ་དང་ཨ་ནི་སྤྲིན་གསུམ་པོ་དེ་སྐུ་གསུང་ཐུགས་གསུམ་གྱི་དཔེར་བྱས། ད་ཚངས་པ་དེ་ལ་ཡང་ཕྲིན་ལས་གསུམ་དེ་རེད་འདུག་བ། སྐུ་དང་གསུང་གི་ཕྲིན་ལས་དེ་ཚངས་པའི་གི་སྤྲུལ་པ་ལ་ད་ཚངས་པ་ལ་དཔེ་སྦྱར་བར་བྱེད། འདུག་བྱེད། ཐུགས་ཀྱི་ཕྲིན་ལས་དེ་ཉི་མ་ལ་དཔེ་སྦྱར་བར་བྱེད། ཕྲིན་ལས་གསུམ་པོ་དེ་རེད་ཚར་སོང་། ཚངས་པ་དང་ཉི་མ་གཉིས་པོ་དེ་དཔེ་བཞི་པ་དང་ལྔ་པ་གཉིས་པོ་དེ་སྐུ་གསུང་ཐུགས་ཀྱི་ཕྲིན་ལས་ལ་སྦྱར་བར་བྱེད། ད་ནོར་བུ་དེ་ད་སྐུ་ཡི་གསང་བ་ཐུགས་ཀྱི་གསང་བ་ཨ་ནི་ག་རེ་ཟེར། གསུང་གི་གསང་བ་སྐུ་གསུང་ཐུགས་གསུམ་གྱི་གསང་བ་གསུམ་ལ་དཔེ་སྦྱར་བར་ད། ད་ནོར་བུ་ག་རེ་ཟེར་དུས་ག་ལ་ཡ་ཐུགས་ག་ཟེར་རེད། ཐུགས་ཀྱི་གསང་བ་དེ་ནོར་བུ་ལ་བྱེད། གསུང་གི་གསང་བ་དེ་སྒྲ་སྙན་བྱེད། དེ་བཞིན་གཤེགས་པའི་སྒྲ་སྙན་དེ་རེད་བ། འདུ་བྱེད། ཨ་ནི་སྐུ་ཡི་གསང་བ་དེ་ནམ་མཁའ་ལ་དཔེ་སྦྱར་བྱེད། ནོར་བུ་རིན་ཆེན་དང་། ཨ་ནི་དེ་བཞིན་གཤེགས་པའི་སྒྲ་སྙན་དང་ནམ་མཁའ་གསུམ་པོ་དེ་སྐུ་གསུང་ཐུགས་གསུམ་གྱི་གསང་བ་གསུམ་ལ་སྦྱར་བར་བྱེད། ད་བདག་གི་སྐུ་གསུང་ཐུགས་གསུམ་ལ་སྐུ་གསུང་གསུང་གི་ཕྲིན་ལས་དང་སྐུ་གསུང་ཐུགས་གསུམ་གྱི་གསང་བ་ཐམས་ཅད་ཀྱི་གཏིང་ས་དེ་གཏིང་ལྟ་བུ་དེ་ཐུགས་རྗེ་ཆེན་པོ། ཅན་ཐུགས་རྗེ་ཆེན་པོ་དེ་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་ལ་གལ་ཆེ་བ་ཆགས་བསྡད་པ་བཞིན་དེ་ཡིན་སོང་ན་ཐུགས་རྗེ་ཆེན་པོ་དེ་ཐམས་ཅད་ཀྱི་གཏིང་དེ་ཐུགས་རྗེ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྗེ་ཆེན་པོ་ཆགས་བསྡད་པ་དེ་གི་དཔེ་དེ་ག་རེ་རེད་ཟེར་དུས་ག་ལ་ཡ་ས་ལྟ་བུ་བྱེད། དེ་དག་ཐམས་ཅད་ཀྱི་གཏིང་དེ་ས་ལྟ་བུ་བྱེད། འོ་དེ་རེད་འདུག་ས་བཞིན་ནོ་ཟེར་ཡ་དེ་ཐུགས་རྗེ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྗེ་ཆེན་པོ་གིས་མཚོན་པ་དེ་རེད་འདུག་བ། འོ་དེ་ཡིན་ཚེ་རྒྱུད་བླ་མ་ལ་བརྒྱ་བྱིན་རྔ་སྤྲིན་ཚངས་པ་དང་ཉི་མ་ནོར་བུ་རིན་ཆེན་བཞིན། དེ་བཞིན་གཤེགས་པའི་སྒྲ་སྙན་བཞིན། ནམ་མཁའ་དང་ནི་ས་བཞིན་ནོ་ཟེར་ཡ་དེ་གི་དཔེ་དགུ་གི་དོན་སྟོན་པ་དེ་རེད་འདུག་བ། འོ་ཞེས་སོགས་རྒྱ་ཆེར་གསུངས་སོ། ཤེས་རབ་ཀྱི་ཕ་རོལ་ཕྱིན་མན་ངག་བདུན་གྱིས་མངོན་པར་རྟོགས་པའི་རྒྱན་འགྲེལ་པ་དང་བཅས་པའི་རྣམ་བཤད་སྙིང་པོ་རྒྱན་གྱི་དོན་ལེགས་པར་བཤད་པའི་ཡོངས་འདུའི་གསེར་གྱི་སྒྲོན་མེ་ཞེས་བྱ་བ་སྐབས་བརྒྱད་པའི་རྣམ་པར་བཤད་པའོ། ད་ང་ཚོ་སྐབས་བརྒྱད་ཀྱི་ཆ་ཚང་ཅིག་ད་འགྲུབ་པའི་སྐད་ཆ་ཡིན། ད་ལྟ་ང་ཚོ་འདི་ལ་ཡང་སྙིང་བསྡུས་སྙིང་བསྡུས་ཙམ་ཅིག་མ་གཏོགས་པའི་གི་ཞིབ་ཞིབ་ཅིག་ད་ཡོང་ཡ་མི་འདུག་གང་ཡིན་ཟེར་ན་སྤྱིར་བཏང་དེ་རིང་ཁ་སང་ང་ཚོ་ནད་ཡམས་ཟེར་ན་མི་འདུག་ཏོག་དབྱིབས་ད་ནི་གཉན་རིམས་19པ་གི་རྐྱེན་པས་གི་ད་ང་ཚོ་དུས་སང་ཕར་ཤག་ནང་ལ་འཛོམས་ནས་བོད་ཁྲིད་སྤྲད་ཡག་དེ་འདྲ་གི་བྱེད་ཀྱི་མེད་པ་ཡིན་སོང་ཙང་ད་འདི་ལ་ང་ཚོ་སྦྲག་ཁང་བཟོས་ནས་མ་གཏོགས་ཡོང་གི་མི་འདུག་ད་དེ་ཡང་ཞིབ་ཞིབ་ཅིག་གི་དེ་ཡོང་གི་མི་འདུག་ད་ཡིན་འདི་འདྲ་ང་ཚོ་འདི་ག་དུས་ལ་གཙོ་བོ་སྙིང་བསྡུས་སྙིང་བསྡུས་ཀྱི་དོགས་སློང་བྱེད་པའི་སྐད་ཆ་ཡིན། ད་དོགས་སློང་བྱེད་སྟངས་དོགས་སློང་ག་ཚད་ཅིག་ཡ་བྱེད་ཐུབ་པ་ཡིན་ན་དེའི་ཚོད་ཀྱིས་བློ་ཁོག་ཏུ་ཤེས་ཐུབ་ཀྱི་ཡོད་རེད། བློ་ཁོག་ཏུ་ཤེས་ཐུབ་ན་དེའི་ཚོད་ཀྱིས་ཨ་ནི་དཔེ་ཆ་དེ་ཤེས་པ་ཡོང་གི་འདུག་བ། བྱས་ན་དཔེ་ཆ་ཤེས་མ་ཤེས་གཙོ་བོ་ང་ཚོ་དོགས་སློང་ གནང་ཐུབ་དགོས། དོགས་སློང་ག་ཚད་ཅིག་གནང་ཐུབ་པ་དེ་ཡི་ཚོད་ཀྱིས་ད་དོགས་སློང་གནང་ཡ་དེ་ལ་ད་གིན་ཡབ་སྲས་གསུམ་གྱི་གསུང་དང་ད་ག་ནང་བཞིན་སྤྱི་དོན་མཐའ་དཔྱོད་ཡིག་ཆ་ཁག་གི་གསུང་དང་ད་ག་ནང་བཞིན་ད་རྒྱ་གཞུང་ལ་ཡར་སྦྱར་ཐུབ་ན་དེ་བས་ཀྱང་ང་དེ་འདྲ་ཅིག་ནི་ཇི་ཙམ་གྱིས་དོགས་སློང་བྱོས་གནང་ཐུབ་པ་དེ་ཡི་ཚོད་ཀྱིས་བློ་སྒོ་དེ་ཕྱེ་ཐུབ་དགོས། བློ་སྒོ་ཕྱེ་བ་དེ་ཡི་ཚོད་ཀྱིས་དཔེ་ཆ་དེ་ཡང་ཉིན་རེ་ནས་ཉིན་རེ་ད་ང་ཚོ་ཟླ་བ་ཡར་ངོ་དེ་ཡར་རྒྱས་འགྲོ་གི་ཡོད་རེད་བ། བྱས་ན་དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་གིས་ཡང་དེ་ལུགས་དགོངས་འཇགས་གནང་རོགས་བྱེད་ཞུ་ཡ་ཡིན། ད་དེ་མ་གཏོགས་ལ་ཡ་ཞེ་པོ་ཞེ་པོ་ཅིག་གི་དེ་ཡོང་ཡ་མིན། ད་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་དོགས་སློང་ཙམ་ཅིག་ད་སྙིང་བསྡུས་སྙིང་བསྡུས་ཅིག་མ་ས་བཅད་མ་སྟོང་ཙམ་ཅིག་ཞུས་པའི་སྐད་ཆ་ཡིན། འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་དང་།